གངས་རི་རྩྭ་ཐང་ཕ་ས་ཕ་ཡུལ། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། སྐུ་ཁམས་བཟང་། ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་ནི་འཆི་མེད་དབང་མོ་ཡིན། ལྷན་རྒྱས་སྐུ་ཁམས་བཟང་། ང་བྱམས་པ་རྡོ་རྗེ་ཡིན། ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་དབང་ཆེན་ལྷ་མོ་ཡིན། ཡ་གྲོགས་པོ་ལྷན་རྒྱས། དེ་ན་དེ་རིང་གི་སྐལ་བཟང་ལེ་ཚན་པ་ནང་དུ་ང་ཚོས་ཕྱི་རྒྱལ་ནས་སློབ་སྦྱོང་བྱེད་བཞིན་ཕྱིར་ཕ་ཡུལ་དུ་ལོག་པའི་སྨན་ཤོད་བུ་མོ་ཟླ་བ་སྒྲོལ་མའི་གཏམ་རྒྱུད་བཤད་རྒྱུ་ཡིན། རེད། གྲོགས་པོ་རྣམ་པ། བོད་ཀྱི་རིག་གནས་ཀྱི་ནང་ནས་བཤད་ཚུལ་ལྟར་ན། འབྲི་ཀློག་གཉིས་ནི་རིག་གནས་སྦྱོང་བའི་གཞི་རྩ་ཡིན་ལ། དེ་རིང་གི་གཅེས་ནོར་ཚན་པའི་ནང་དུ་ང་ཚོ་སི་ཁྲོན་ཞིང་ཆེན་བོད་ཡིག་སློབ་གྲྭ་ལ་སོང་ནས་སློབ་གྲྭ་དེ་གའི་བོད་ཀྱི་ཡིག་གཟུགས་རྒྱུན་འཛིན་དང་དར་སྤེལ་བྱེད་པའི་གཏམ་རྒྱུད་ལ་ཅིག་ཉན། རེད། གྲོགས་རྣམ་པ། དེ་རིང་གི་དྲི་ཟའི་གླུ་དབྱངས་ལས་ཚང་མ་ལ་གླུ་མ་དབྱངས་ཕྱུག་མཚོས་ལེན་པའི་གླུ་དབྱངས་སེམས་དང་སེམས་པ་འདྲེས་ན་ཟེར་བའི་གླུ་དབྱངས་དེ་གྲ་སྒྲིག་བྱས་ཡོད། དགའ་ཚལ་ཚན་པ་ལས་ང་ཚོས་མཉམ་དུ་གླུ་མ་དབང་མོས་ལེན་པའི་སེམས་གཅོང་དང་གླུ་པ་ཡ་དོང་གིས་ལེན་པའི་གངས་ལྷ་མེ་ཏོག་ཟེར་བའི་གླུ་དབྱངས་དེ་ལ་ཅིག་ཉན་རྒྱུ་ཡིན། འགྲུལ་བཞུད་གསར་པ། མཐོང་ཐོས་གསར་པ། དེ་རིང་གི་གངས་རི་རྩྭ་ཐང་ལེ་ཚན་འདི་ནས་འགོ་བརྩམས། སྐལ་བ་བཟང་པོ་ལ་གངས་ལྗོངས་གཏམ་རྒྱུད་སྒྲོག་ལྷན་རྒྱས་ཀྱིས་ང་ཚོའི་གངས་རི་རྩྭ་ཐང་ལེ་ཚན་གྱི་སྐལ་བཟང་ལེ་ཚན་པ་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ཟླ་བ་སྒྲོལ་མ་ནི་ཨ་རི་ཡི་བེ་ཕེ་སི་སློབ་ཆེན་ནས་སློབ་མཐར་ཕྱིན་པ་རེད། རེད་དེ་མོ་རང་ཕྱི་རྒྱལ་ལ་བསྡད་མེད་ཅིང་དེང་རབས་ཅན་གྱི་གྲོང་ཁྱེར་ཆེན་པོ་ནང་དུ་ཡང་མ་བསྡད་པར། ཕྱིར་རང་གི་ཕ་ཡུལ་དུ་ལོག་ནས་རང་གིས་སྦྱངས་པའི་ཤེས་བྱ་ཡིས་བོད་ཀྱི་རིག་གནས་འཛིན་སྐྱོང་སྤེལ་གསུམ་བྱེད་མི་ཞིག་ལ་སྐྱེས་པ་རེད། དེས་ན་དེ་རིང་གི་ལེ་ཚན་ནང་དུ་ང་ཚོས་མཉམ་དུ་བུ་མོ་འདི་ལ་རྒྱུས་ལོན་བྱེད་ཤིག་As a former yak herder, I grew up on the Himalaya mountains. གཟུགས་ལམ་འདི་ནི་2017ལོར་ཨ་རིའི་མ་ས་ཁྲུ་སེ་ཀྲོའུ་ཡི་བེ་ཕེ་སི་སློབ་ཆེན་ནང་ཕབ་པ་རེད། སི་ཁྲོན་དཀར་མཛེས་སྡེ་དགེ་རྫོང་ནས་ཡོང་བའི་བུ་མོ་ཞིག་གིས་དཔེ་བཟང་སློབ་མའི་ཚབ་བྱས་ཏེ། དབྱིན་སྐད་དག་མ་བརྒྱབ་ནས་མཐར་ཕྱིན་གཏམ་བཤད་གནང་བ་རེད། གཟུགས་ལམ་འདི་འབྲེལ་འདྲིས་ཐོག་ནས་བཏང་ནས་མྱུར་དུ་ཀུན་ལ་ཁྱབ་སོང་བ་རེད། དེས་ན་ངང་རྒྱུད་འཇམ་ཞིང་སྤོབས་པ་ཆེན་པོས་ཕུགས་འདུན་ལྷུག་པར་བརྗོད་མཁན་དེ་བོད་པའི་བུ་མོ་ཟླ་བ་སྒྲོལ་མ་རེད། ཟླ་བ་སྒྲོལ་མ་བོད་སྐད་དུ་ཟླ་བའི་ལྷ་མོ་ཞེས་པའི་དོན་ཡིན། དཀར་མཛེས་ཁུལ་སྡེ་དགེ་རྫོང་གི་ལི་བཟང་མགར་ཁང་ཞིག་གི་ནང་ལ། མགར་བ་ཚོས་སྨན་ཤོད་ཟངས་མགར་ལག་ཤེས་དག་མའི་ཟངས་ཆས་རེ་རེ་སྤུས་དྲོག་ཞིབ་ཚགས་བྱེད་ཀྱིན་ཡོད་པ་རེད། ལག་ཤེས་རྐྱང་རྐྱང་གིས་བཟོས་པའི་ཟངས་ཆས་འདི་དག་འབྲེལ་འདྲིས་ཐོག་ནས་ཐོན་པའི་གདན་ཐོག་རྣམས་འཛམ་གླིང་ཐོག་ལ་འགྲན་བཞིན་ཡོད་པ། གནའ་རབས་ཀྱི་ལག་ཤེས་དང་དེང་རབས་ཀྱི་འབྲེལ་འདྲིས་ཚོང་གཉེར་ཟུང་འབྲེལ་བྱེད་མཁན་དེ་ནི་ཟླ་བ་སྒྲོལ་མ་ཡིན་པ་རེད། ཟླ་བ་སྒྲོལ་མ་ནི་སྡེ་དགེའི་ལག་ཤེས་ཁྱིམ་ཚང་ཞིག་ནང་སྐྱེས་པ་རེད། མོའི་ཨ་ཕ་བྱམས་ལོ་ཉི་མ་ནི་སྨན་ཤོད་རྫོང་གསར་གྱི་རབས་དྲུག་པའི་ཟངས་མགར་ལག་ཤེས་རྒྱུན་འཛིན་པ་ཡིན། ཆུང་དུས་ནས་ཨ་ཕས་མོ་དང་ནུ་བོ་གཉིས་ལ་ཕྱི་ནང་ཕྱེ་མི་སྲིད་ཉན་མ་གཏོགས་མེད། གཅིག་གིས་ཕྱི་ནང་ལ་འདུས་ནས་མགར་ལག་ཤེས་སྦྱོང་དགོས་པ། གཅིག་དེ་སློབ་གྲྭ་ལ་སློབ་སྦྱོང་འགྲོ་དགོས་ཟེར། ནུ་བོ་ཟླ་བ་གྲགས་པ་ཆུང་དུས་ནས་ཉམ་ཆུང་ཡིན་ཡང་རི་མོ་འབྲི་རྒྱུ་སྐོར་ལ་ཤིན་ཏུ་མཁས་པ་ཡིན་པས། བཤད་མ་དགོས་པར་ཕ་ཤུལ་བུ་ཡིས་བཟུང་སྟེ། སྨན་ཤོད་རྫོང་གསར་རབས་བདུན་པའི་ཟངས་མགར་ལག་ཤེས་རྒྱུན་འཛིན་པ་ལ་འགྱུར། ང་ཚོའི་སྲོལ་རྒྱུན་འདི་འདྲ་ཡིན་ན། ལོ་བརྒྱ་ཕྲག་ནང་མི་སྟོང་ཕྲག་མང་པོ་གིས་རེ་རེ་ནས་བརྒྱུད་སྤེལ་བྱུང་བ་རེད། དཔེར་ན་ལྷ་སྐུ་གཅིག་མགར་དགོས་ན། སྲོལ་རྒྱུན་དེ་དག་གཏན་ནས་འགྱུར་བ་མེད། ནུ་བོ་དང་གཤིས་ཀ་མི་འདྲ་བས། སྒྲོལ་མ་ཆུང་དུས་ནས་བུ་ཁྲིད་ཅིག་དང་འདྲ་བར། ཆང་དགའ་དང་འགུལ་དགའ་ཚ་སྟེ་ཕྱི་རོལ་གྱི་འཇིག་རྟེན་ལ་མཚར་སྣང་བྱེད་མཁན་ཞིག་ཡིན། ཟླ་བ་སྒྲོལ་མའི་ཕ་ཡུལ་སྡེ་དགེ་རྫོང་དུ། དེང་སང་བོད་ཀྱི་སྲོལ་རྒྱུན་ལག་ཤེས་རིག་གནས་ཆ་ཚང་ཉར་སྤེལ་ཡག་པོ་བྱེད་ས་ཡོད་པ་དེ། རྨེ་ཤོད་རྫོང་གསར་ས་ཁུལ་རེད། རྨེ་ཤོད་ལ་མི་འདི་འདྲ་ཚོ་གཅིག་ཡོད། ཁོ་ཚོས་ཆུང་དུས་ནས་ལག་ཤེས་སྒྱུ་རྩལ་ལ་གྲོགས་སུ་བསྟེན་ཞིང་། ཁོ་ཚོ་ལ་ཁུལ་ལུང་ཁུལ་ནང་བསྡད་ཡོད་ནའང་མི་རབས་ཚ་རྒྱུད་བར་ལག་ཤེས་ཞིབ་འཇུག་བྱེད་ཀྱི་ཡོད། དངུལ་ཟངས་རེ་རེ་ནས་སྒྱུ་རྩལ་ཡག་པོ་ཐོན་ཡོད་པ། འདི་འདྲའི་རྒྱུན་འཛིན་དང་གསོན་ཤུགས་འོག་འདི་ན་ཁམས་པའི་རིག་གནས་རྒྱུ་ཆ་གཙོས་བྱས་པའི་བོད་ཀྱི་ཐང་ག་དང་འཇིམ་སྐུ། ལྡེབས་རིས། རྡོ་བརྐོས། ཨ་ཅེ་ལྷ་མོ་སོགས་དམངས་ཁྲོད་ཀྱི་སྒྱུ་རྩལ་མང་པོ་ཞིག་ད་བར་དུ་ཉར་སྐྱོང་ཡག་པོ་ཐུབ་ཡོད་པ་རེད། རྨེ་ཤོད་མིང་དོན་མཚུངས་པའི་བོད་རིག་གནས་བང་མཛོད་དུ་གྱུར་ཡོད། ཡིན་ནའང་། རྨེ་ཤོད་རྫོང་གསར་ས་ཟུར་ལུང་ཁུལ་ཡིན་པས། ཅི་འདྲ་བྱས་ནས་ཚང་མས་ས་ཆ་འདི་ལ་ཆ་རྒྱུས་བྱུང་བ་དང་། མི་སེར་གྱི་འཚོ་བ་ཇེ་བཟང་དུ་འགྲོ་བའི་ཐད་ལ། ཟླ་བ་སྒྲོལ་མས་རང་གི་བྱ་བ་ཞིག་སྒྲུབ་ཐུབ་ན་བསམ་པ་རེད། ཕྱི་རྒྱལ་ལ་སློབ་སྦྱོང་འགྲོ་རྒྱུའི་ཐབས་བཟང་དེ་མོའི་ཡིད་ལ་དྲན་པ་རེད། ང་དེ་དུས་ཕྱི་ལ་འགྲོ་རྒྱུ་དེའང་ཚུར་ལ་འོང་བའི་གི་ཆེད་དུ་ཡིན། ཚོང་གཉེར་སྐོར་ལ་སྦྱོང་རྒྱུ་ཡག་མོ་ཅིག་ལས་ན་དེ་ནས་ཕ་ཡུལ་ལ་འོང་ན་དེ་བས་ལས་ཀ་ཡག་མོ་ཅིག་ལས་ཆོག་ལེ་རེད་དྲན། 2013ལོར་ཟླ་བ་སྒྲོལ་མས་བདེ་བླག་ངང་ཨ་རིའི་བེ་ཕེ་སི་སློབ་ཆེན་རང་བྱུང་རིག་པའི་དོ་དམ་སློབ་གླིང་ལ་རྒྱུགས་འཕྲོད། མི་ཡུལ་ས་ཆ་ལ། སྒྲོལ་མས་ནམ་ཡང་རིག་གནས་མི་འདྲ་བ་བརྩོན་སྦྱོང་བྱས་ནས། དུས་ཚོད་ཐུང་ཐུང་ནང་མཐོང་ཐོས་ཇེ་མང་འགྲོ་བ་དང་ཆབས་ཅིག་ཏུ་སྒྲོལ་མས་བོད་ཀྱི་སྲོལ་རྒྱུན་རིག་གནས་དང་དེང་རབས་དར་སྲོལ་རིག་གནས་བར་གྱི་འབྲེལ་བ་བསམ་གཞིག་བྱས་པ་རེད། ཨ་རོགས་ཁ་ཏི་ཡ། ཧའི་ཁ་ཏི་ཡ། 2017ལོར་ཟླ་བ་སྒྲོལ་མས་སློབ་གཉེར་ཟིན་ནས་རང་གི་ཕ་ཡུལ་དུ་ལོག་མོས་འཛམ་གླིང་རིག་གནས་ཀྱི་མིག་རྒྱང་ཡངས་པོ་ཡིས་རྨེ་ཤོད་རྫོང་གསར་རིག་གནས་ལ་ཞིབ་འཇུག་དང་རྒྱུན་སྤེལ་བྱས་པ་རེད། དེ་ཕ་ཡུལ་ལ་ཐོག་མ་འོང་སྐབས། གནད་དོན་མང་པོ་འཕྲད་བྱུང་། ཉོ་མཁན་དང་ང་ཚོའི་འགལ་བའི་གི་བར་ལ་འགལ་ཟླ་ཆེན་པོ་ཅིག་བྱུང་ཡོད། ང་ཚོའི་ཐོན་རྫས་ཉོ་མཁན་དེ། དེ་ནས་བོད་པ་རྐྱང་རྐྱང་ཅིག་མ་རེད། ཡང་ན་རྒྱུ་ཆ་ཡིན་མཁན་ཁོ་ནའང་མ་ཡིན་པས། དེ་ནས་ཁོ་ཚོ་ལ་འགྲེལ་བཤད་མ་བྱས་ན། ཁོ་ཚོས་གཏན་ནས་དགའ་བ་ཞིག་དང་ཐོན་རྫས་འདི་ལ། ཁས་ལེན་པ་ཞིག་འོང་ཐུབ་པ་མ་རེད། ཕྱོགས་སོ་སོ་ལ་བཅོས་དགོས་པའི་གི་གནས་ཚུལ་མང་པོ་ཡོད། ཉེ་ཆར་ཁྱིམ་ལས་འགན་ཁང་ལ་ཡང་དོན་ཐོག་གསར་པ་ཞིག་འབྱོར་བྱུང་། ཡ། ད་ང་ཚོ་ལ་དེ་ཐེངས་དུ་ཡོད་ཐུབ་གོ་ཨུ་སུ། འུ་ཚོས་སྔ་དྲོ་གི་ཡ་དེ་ལས་དེ་ནང་ཚང་མ་ད་རུང་ལས་དེ་ཡ་མ་རེད་ཨ། ད་ལྟ་ང་ཚོ་གི་དོན་ཐོག་ལེན་རྒྱུ་དེ་འཇམ་པའི་དབྱངས་ཀྱི་སྐུ་འདྲ་ཅིག་རེད། ཅེས་ཆེན་པོ་སྤྲང་མོ་མ་རེད། དེ། ཕལ་ཆེར་ལི་སྨི་50ཡས་མས་ཀྱི་ཡལ་རྒྱུ་རེད། རྨེ་ཤོད་སྲོལ་རྒྱུན་ལི་སྐུ་ཡི་ལག་རྩལ་དེ་རྒྱ་གར་དང་བལ་ཡུལ། བོད་ལྗོངས་ས་ཁུལ་ཁག་གི་སྐུ་འདྲའི་བཟང་ཆ་འདུས་ཡོད་ལ། བཟོ་འགའ་ལག་རྩལ་ཐད་ལ་ཞིབ་ཚགས་དྲང་མོ་རེད། ཚ་སེ་དང་ཐག་དེ་སྲོལ་རྒྱུན་བཟོ་འགའ་ལག་ཤེས་གཞི་བཞག་ཐོག་སྲོལ་རྒྱུན་སྡེབ་སྦྱོར་དང་དེང་རབས་ལག་ཤེས་ཟུང་འབྲེལ་བྱས་ནས་ལས་པ་རེད། འདི་ནི་བོད་ཁུལ་ཡོངས་ལ་ཆེས་ཉུང་བའི་ལག་རྩལ་ཞིག་དང་ཐ་ན་ཀྲུང་གོ་ལའང་སྲོལ་རྒྱུན་ཆེས་ཉུང་ཡོད་པའི་གནའ་རབས་ལག་ཤེས་ཤིག་ཡིན། ང་ཚོས་སྙིང་ཆེན་པོ་བྱས་ནས་ལས་ཟིན་ཡིན། དེ་དུས་མ་རྩ་མི་འདང་བ་དང་། དེ་ནས་ཕྱོགས་སོ་སོའི་གི་ཆ་རྐྱེན་ང་ཚོ་ལ་མི་ཚང་བས། ཚང་མ་མགོ་ནས་ལས་དགོས་པ་ཅིག་རེད། རེད་དེ། ཕྱོགས་སོ་སོ་ལ་ཅིག་བལྟས་ན་དེ་ནས་ང་ཚོས་ངེས་པར་དུ་ཐོག་མ་ལས་དགོས་པ་ཅིག་རེད་གི། ཟླ་བ་སྒྲོལ་མ་དང་མོའི་འགན་ཁང་ལ་དཀའ་ལས་ཆེན་པོ་འཕྲད་པ་དེ། དུས་རྒྱུན་རྨེ་ཤོད་ས་ཆའི་འགའ་བ་རྣམས་ལའང་ཡོད་པ་རེད། ས་གནས་དེའི་བོད་ཀྱི་ལག་ཤེས་སྒྱུ་རྩལ་དང་། ས་གནས་ཀྱི་ཡུལ་སྐོར་ཆ་རྐྱེན་བེད་སྤྱོད་ཅི་འདྲ་བྱས་ནས། མི་སེར་རྣམས་དབུལ་གྲལ་ཕྱུག་པོ་འགྱུར་རྒྱུ་དེ། ཁོ་ཚོའི་མདུན་དུ་ལྷགས་པའི་གནད་དོན་ཞིག་ཀྱང་ཡིན་པ། དེ་ནས་རྨེ་ཤོད་རིག་གནས་ཡུལ་སྐོར་ཚོང་རྫས་ནས་དབུལ་གྲལ་རྣམ་པ་ཆགས་ཡོད་ལེ་རེད། དེའི་སྙིང་དོན་ནི་ས་གནས་ཀྱི་ཡུལ་སྐོར་དང་རིག་གནས་བེད་སྤྱོད་དང་། ཕྱི་རོལ་གྱི་ཤེས་ཡོན་ཅན་དང་འཛད་སྤྱོད་པ་ཟུང་འབྲེལ་བྱས་ནས་ས་གནས་འདི་ཕྱུག་པོ་འགྱུར་བའི་དཔལ་འབྱོར་ཁེ་ཕན་དང་བསམ་བློ་གཞི་བཅོལ་ཐུབ་པའི་སྤྱི་ཚོགས་ཁེ་ཕན་བཅས་རེད། ཆེད་ལས་ཀྱི་ཁྱད་ཆོས་གཙོ་བོ་གཅིག་ནི་སྲོལ་རྒྱུན་གྱི་ཆ་རྐྱེན་དེ་རེད། འདི་ལ་མི་རབས་བདུན་གྱི་སྲོལ་རྒྱུན་ལོ་རྒྱུས་དང་། ད་རུང་ཁྱིམ་མི་ཡི་རྒྱུ་སྤུས་ཐད་ལས་ལྕགས་རིགས་རིན་ཅན་དེ་འདེམས་སྦྱོར་བྱས་ཡོད། མིག་སྔར་ས་གནས་མང་པོ་ལ་མེད་པའི་གི་རྒྱུ་ཆ་ཅིག་རེད། དེ་ནས་ཚོང་པ་མང་པོ་ཞིག་ང་ཚོའི་ཚོང་རྫས་ལས་དེ་ནས་འགན་བཞེས་ཡོད་ན་ཡང་ཆ་རྒྱུས་དེ་འདྲ་ཡོད་ལེ་མ་རེད། དེ་ནས་དེ་ཡིན་དུས་ངས་གཟུགས་ལོང་ཐོག་ལས་ཡིན་ན་འདྲ། ཡིག་ཆ་ཡིན་ན་འདྲ། པར་རིས་ཐོག་ལས་ཡིན་ན་འདྲ། མགར་བས་བཟོས་པའི་གི་ཐོན་རྫས་དང་། དེ་ནས་སོ་འཛིན་ལ་སོགས་པའི་གི་ཐད་ནས་ངོ་སྤྲོད་ཅིག་བྱས་པ་ཡིན། སྒྲོལ་མ་ལ་མཚོན་ན་བོད་ཀྱི་ཕུལ་བྱུང་རིག་གནས་དེ་འཛམ་གླིང་ཅན་དུ་འགྱུར་བའི་དུས་རབས་ནང་དར་སྲོལ་བཟང་པོ་ཞིག་ཏུ་འགྱུར་བར་ཡིད་ཆེས་བརྟན་པོ་ཡོད། 2017་ལོ་ཡི་དགུན་གསེང་སྐབས་རྨེ་ཤོད་ཟངས་ཆས་གདན་ཞུ་ལྟར་པེ་ཅིན་བདུན་ཁུལ་གྱི་བོད་ཁུལ་ལག་ཤེས་ཐོན་རྫས་ཕུལ་བྱུང་འགྲེམས་སྤེལ་ནང་ཞུགས་པ་རེད། ལོ་དེར་དེའོ་དུས་གསུམ་མེ་མཚོན་གོས་ཆེན་གྱི་ཇུས་འགོད་གཙོ་གཉེར་པ། དུས་གསུམ་ལས་རིགས་ནང་གི་སྔོན་ཁྲིད་པ་ཨ་ལི་ཧྲ། ཕུལ་བྱུང་སློབ་མ་15་ཁྲིད་ནས་རྨེ་ཤོད་ལ་ཡོང་ནས་གཟའ་འཁོར་གཅིག་ལ་སློབ་ཞུགས་བྱས་པ་རེད། 2018་ལོ་ཡི་ཟླ་བ་བདུན་པའི་ཟླ་མཇུག་ཏུ། ལུན་ཏུན་ནས་ཡོང་བའི་གོས་རྒྱན་རྒྱུན་འཛིན་སློབ་དཔོན་ན་ཐ་ལི་རྨེ་ཤོད་ལ་ཕེབས་ནས་སློབ་ཞུགས་བྱས་པ་རེད། ལོ་100་ལྷག་ལ་རྒྱུད་སྤེལ་བྱས་པའི་འཇིམ་བཟོ་ཡི་ལག་ཤེས་སྦྱོང་སྐབས། མཐོ་སྒང་གི་ཤིང་ཆས་དང་འཇིམ་པ་དངོས་སུ་ལག་ལེན་བྱས་པ་རེད། ན་ཐ་ལི་ལ་དེང་རབས་བཟོ་ལས་ཐོན་རྫས་དང་འགྲན་བཟོད་མེད་པའི་རྣམ་པ་དང་སོ་འཛིན་གྱི་བཟང་ཆ་ཚོར་ཐུབ་པ་མ་ཟད། དེ་ལས་གསར་གཏོད་ཀྱི་བློ་རིག་ཀྱང་བཤད་པ་རེད། ཐོན་རྫས་གཅིག་ཁོ་ན་ཞིག་དེ་ནས་ཁྱོད་ཀྱི་རིག་གནས་དེ་བསྡད་པ་ཞིག་སེམས་ནང་འཇོག་ཐུབ་ལེ་མ་རེད། ད་རུང་ཐོན་རྫས་འདི་བཟོ་བའི་གི་བརྒྱུད་རིམ་དང་རིག་གནས་འདིའི་གི་དེ་ནས་རྒྱབ་ལྗོངས་བཅས་ལ་ཆ་རྒྱུས་ལེན་དགོས་ལེ་རེད། དེ་དག་ལ་དེ་ནས་དངོས་སུ་ལག་ལེན་བྱས་ན་དེ་ནས་ད་གཟོད་རིག་གནས་དང་ལག་ཤེས་ཐོན་རྫས་འདི་ལ་གུས་སེམས་བྱེད་པ་རེད། མིང་དོན་མཚུངས་པའི་རྨེ་ཤོད་མགར་བ་ཞིག་བྱེད་དགོས་ན། ལོ་10་ལྷག་གི་དུས་སྐབས་དགོས་ལ། གྲགས་པའི་རྨེ་ཤོད་མགར་བ་དང་འདྲ་འདྲ། ཐོན་རྫས་མང་ཉུང་ཁོ་ན་ཙམ་དམིགས་ཡུལ་མ་ཡིན་པར་ཐོན་རྫས་རེ་རེ་ཡི་སྤུས་ཀ་དེ་ཡིན་པ་རེད། ལི་ཡི་ཐོན་རྫས་ལ་མཚོན་ན་སེམས་རྣལ་དུ་ཕབ་རྒྱུ་དེ་ནི་ཧ་ཅང་གལ་ཆེན་པོ་ཞིག་རེད། གྲགས་པ་ཡིས་བསམ་གཏན་ལ་བརྟེན་ནས་རང་གི་སེམས་གཅིག་ཏུ་སྒྲིམ་ཨེ་ཐུབ་ལྟ་བ་རེད། དེང་སང་ཡིན་ན་འཕྲུལ་ཆས་ཀྱི་ལས་མཁན་མང་པོ་ཡོད་ལེ་རེད། རེད་དེ། ང་ཚོ་འདྲ་ཡིན་ན། ལག་ཤེས་རྒྱུན་འཁྱོངས་བྱེད་ལེ་ཡིན། ངེས་པར་དུ་ཡག་མོ་དྲང་མོ་ལས་ཐུབ་དགོས། དུས་ཚོད་ལ་བསམ་བློ་གཏོང་མི་ཉན། གཅིག་གཉིས་གསུམ་བཞི། ཨོ་བརྒྱད་གི། ལྷ་སྐུ་བརྒྱད་གི། ལྷ་སྐུ་བརྒྱད་ད་རེས་མཉམ་པོ་ལས་དགོས་ན། རྨེ་ཤོད་ཟངས་མགར་ལག་ཤེས་མཁས་པའི་ནུ་བོ་དང་མི་འདྲ་ས་ནི། ཟླ་བ་སྒྲོལ་མའི་སྒྱུ་རྩལ་བློ་རིག་དེ་གཙོ་བོ་བརྙན་ཕབ་རྒྱུ་དང་དོན་བརྗོད་ཐད་ལ་མཁས་པ་རེད། མོས་པར་ཆས་ཁུར་ནས་ཕ་ཡུལ་གྱི་མཛེས་ལྗོངས་བརྙན་དུ་ཕབ་འགོ་ཚུགས་པ། ངས་ཤེས་བྱ་མང་པོ་ཅིག་གཟུགས་ལམ་ནས་སྦྱངས་པ་ཡིན། ངས་བལྟས་ན་དེ་བས་མཐོང་ཚོར་ཤེས་ཐུབ་པ་མ་ཟད། ཤེས་བྱའང་མང་པོ་སྦྱོང་རྒྱུ་ལས་ན་དེ་ནས་སེམས་ནང་ལ་འཇོག་རྒྱུ་དེའང་ཇེ་མང་འགྲོ་རེད། ངས་བལྟས་ན་འདི་འདྲ་ཡག་མོ་ཅིག་རེད། དེ་ནས་རྫོང་སར་འགྱིག་བཟོ་གི་དངོས་ཟིན་བརྙན་ཐུང་དེ་ཕབ་ཟིན་ཡིན། སྐུ་འདྲ་བཟོ་རྒྱུ་ཐོག་དང་པོ་དེ་འོ་དེ་ནས་འགྱིག་སྐུ་བཟོས་པ་རེད། དེ་ངོ་མ་དྲན་ཡོང་མ་བྱུང་། རྒྱལ་སྤྱིའི་ཐོག་ནས་བྱ་དགའ་ཆེན་པོ་ཅིག་ལེན་ཐུབ། དེ་ཡིན་དུས་དེ་ནས་ང་རང་ལ་ཡིད་ཆེས་ཆེན་པོ་ཅིག་སྐྱེས་བྱུང་། དེ་ནས་ལེ་ཚན་11་ཙམ་ཕབ་ཟིན་ཡིན། དེ་ནས་དངོས་ཟིན་ལེ་ཚན་11་པ་དེ། བོད་ཁུལ་ས་གནས་སོ་སོའི་གི་ལག་ཤེས་སྒྱུ་རྩལ་ཡོད། དཀར་མཛེས་ཁེ་རུ་ཤེའོ་ཚད་ལེ་མ་རེད། རྫོང་སར་ཁེ་རུ་ཤེའོ་ཚད་ལེ་མ་རེད། ཀན་སུའུ་དང་མཚོ་སྔོན། དེ་ནས་སེམས་ཀྱི་ཉི་ཟླ་ལ་སོགས་པ། ལག་ཤེས་མི་སྣ་ཡོད་ལེ་རེད། ཉིན་རེའི་དགོང་མོ། ཟླ་བ་སྒྲོལ་མས་རང་གི་ཕྱིར་འཕྲིན་གྲ་སྒྲིག་བྱས་ཏེ། འབྲེལ་དྲ་ལ་ཞུགས་ནས་པོད་འཕྲིན་ཚོགས་གཞི་དང་བརྡ་ལན་བསྐུར་བ་རེད། མོ་སྲོལ་རྒྱུན་གྱི་བོད་ས་ཆ་ལ་བསྡད་ཡོད་ཀྱང་ཟླ་བ་སྒྲོལ་མས་རང་གིས་ཅི་ལས་དགོས་གསལ་པོ་ཤེས་པ། རང་གིས་སྲོག་འཛིན་བྱེད་པ་དང་ཆབས་ཅིག་ཉིན་བཞིན་ཚོད་ལྟ་བྱེད་པའི་དུས་རབས་གསར་པ་མདུན་བསུ་བྱས་ཡོད། དཀར་མཛེས་ཁུལ་ཡོངས་སུ་ཡུལ་སྐོར་དང་རིག་གནས་ཐོན་ལས་རྟེན་གཞི་འཆར་འགོད་ལག་ལེན་དང་བསྟུན་ནས། རྨེ་ཤོད་ས་ཆ་ལ་སྲོལ་རྒྱུན་ལག་ཤེས་ཐོན་རྫས་དང་ཡུལ་སྐོར་ཐོན་ལས་ཟུང་འབྲེལ་བྱས་ཤིང་། ས་གནས་དེ་གའི་ལག་ཤེས་པ་གསོ་སྦྱོང་དང་ཕྱི་ཕྱོགས་ལ་ཚོང་ར་འཕེལ་རྒྱས་བཏང་ནས། ས་གནས་འདི་ཁོ་ན་ལ་མ་གཏོགས་རྒྱལ་ཡོངས་སུ་མེད་པའི་ བོད་ཀྱི་རིག་གནས་དང་སྐྱེ་ཁམས་ཡུལ་སྐོར་མྱོང་ཚོར་ཁུལ་ཞིག་བསྐྲུན་ཡོད། དེང་སང་སྲོལ་རྒྱུན་ལག་ཤེས་ཀྱི་རིག་གནས་དང་ཡུལ་སྐོར་ཐོན་ལས་ལ་སྐུལ་སྤེལ་ཐུབ་པའི་རྣམ་པ་ཞིག་ཏུ་ཆགས་ཡོད་པ་རེད། དེང་སང་ཡིན་ན་ཟླ་བ་སྒྲོལ་མ་དང་འདྲ་བའི་ལག་ཤེས་སྒྱུ་རྩལ་ཁང་ས་གནས་འདི་ན་ལ་མང་པོ་ཡོད་ལེ་རེད། ད་ལྟ་ང་ཚོའི་རྨེ་ཤོད་ལ་ལག་ཤེས་མི་སྣ་2100་ལྷག་གསོ་སྦྱོང་བྱས་ཡོད། དེའི་ནང་ལག་ཤེས་མཁས་པ་400་ལྷག་ཁེ་ལས་གདན་ཐོག་ཐོན་སྐྱེད་ནང་ཞུགས་ནས། དེ་ནས་ཡུལ་སྐོར་ཐོན་རྫས་ཆེ་ཤོས་15་དང་ཆུང་ཤོས་200་ལྷག་གསར་སྐྲུན་ཐུབ་ཡོད། དེའི་ནང་ཐོན་རྫས་60་ལྷག་མིག་སྔར་པེ་ཅིན་དང་ཧྲང་ཧའེ། ཀོང་ཏུང་བཅས་ཀྱི་ཚོང་ར་ནང་སྤེལ་ཡོད། ང་རང་ཕྱི་རྒྱལ་ལ་སློབ་སྦྱོང་འགྲོ་རྒྱུ་དེ་ངོ་མ་བཤད་ན་རྫོང་སར་ལ་ཚུར་འོང་བའི་ཆེད་དུ་ཡིན། དེ་དུས་ཀྱི་ཕུགས་འདུན་ཟེར་ནའང་འདྲ། བསམ་ཚུལ་ཟེར་ནའང་འདྲ། ད་རུང་བར་ལ་འགྱུར་མེད། ང་རང་ཤེས་ད་ལྟ་ཤེས་རྒྱུ་ཚང་མ་དེའང་དེ་ནས་བོད་ཁུལ་གྱི་རིག་གནས་ཁང་ནས་ང་ལ་ཡིན་ཟེར་རེ་ཟེར་ཆོག་ངོ་མ་འདི་འདྲ་རེད། སྲོལ་རྒྱུན་རིག་གནས་དར་སྤེལ་གཏོང་རྒྱུ་དེའང་དེ་ནས་ང་རང་གི་ལས་འགན་ཅིག་རེད། རྗེས་མ་ལ་ཆ་བཞག་ན་ང་རང་ལས་ས་གནས་འདིར་སྡོད། མི་རིགས་འདི་གི་རིག་གནས་ལ་དགའ་ཞེན་མི་བརྗེད་རྒྱུ་གི་རེ་བ་དེ་ཡོད། རང་གི་རིག་གནས་ལ་ཁས་ལེན་དང་ཡིད་ཆེས་ཡོད་ནའང་འདྲ། རང་ལ་མུ་མཐུད་ནས་རྒྱུན་འཁྱོངས་ཐུབ་པའི་རེ་བ་ཡོད། འཛིན་བཟུང་ནང་གསར་གཏོད་བྱས་ནས། གནའ་རབས་ཀྱི་ལག་ཤེས་འཛིན་སྐྱོང་ཐུབ་པ་མ་ཟད། མི་སེར་ཚོའི་འཚོ་བ་ཡར་རྒྱས་གཏོང་ཐུབ་པ་རེད། སྒྲོལ་མ་དང་ནུ་བོ་གྲགས་པ་གཉིས་ཀྱིས་རང་གི་ལས་ཀྱི་ཚང་མ་དེ་སྒོམ་ཉམས་ལེན་བྱེད་པ་ནང་གི་ཡིད་ཆེས་བརྟན་པོ་ཡོད་པ། དེ་ཅུང་དལ་མོ་ཡིན་ཡང་དེ་ལས་བྱུང་བའི་སྟོབས་ཤུགས་དང་གསོན་ཉམས་དེ་ནམ་ཡང་ཟད་དུ་མེད་པའི་ཤེས་རྟོགས་ཀྱི་དཔལ་འབར་ནས་ས་ཆ་འདིའི་ཐོག་ཏུ་རྒྱུན་འཛིན་དང་དར་སྤེལ་གཏོང་དང་གཏོང་བཞིན་ཡོད། ཟླ་བ་སྒྲོལ་མ་ཡིས་དུང་བ་ཟབ་མོའི་སྒོ་ནས་འབད་བརྩོན་བྱས་དང་བྱེད་བཞིན་ཡོད། ང་ཚོས་སྨན་ཤོད་བུ་མོ་ཟླ་བ་སྒྲོལ་མ་ཡི་འབད་བརྩོན་གྱིས་གྲུབ་འབྲས་གཡུར་དུ་ཟ་བ་ལོན་པ་ལ་ཡིད་ཆེས་ཡོད། དེ་ནས་ང་ཚོས་འདི་ན་མཉམ་དུ་ཁོ་མོ་ལ་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། ལྷན་རྒྱས་སྐུ་ཁམས་བཟང་། ད་ལྟ་ནི་གངས་རི་རྩྭ་ཐང་གི་དྲི་ཟའི་གླུ་དབྱངས་ཚན་པ་རེད། ང་མདོ་འཛིན་པ་དབང་ཆེན་ལྷ་མོ་ཡིན། དེ་ཡང་ད་དེ་རིང་གི་དྲི་ཟའི་གླུ་དབྱངས་ལས་གྲོགས་པོ་ཚོ་ལ་གློག་བརྙན་ཐར་ལོ་ཡི་རྗེས་འདེད་གླུ་དབྱངས་སེམས་དང་སེམས་པ་འདྲེས་ན་ཟེར་བ་དེ་འབུལ་རྒྱུ་ཡིན། གླུ་དབྱངས་དེ་ལེན་མཁན་འདྲ་ཞིག་ནི་གླུ་མ་དབྱངས་ཕྱུག་མཚོ་རེད། གླུ་མ་དབྱངས་ཕྱུག་མཚོ་ཡིན་ན་ཡང་ད་གློག་བརྙན་ཐར་ལོ་ཡི་ནང་གི་བུ་མོ་དབྱངས་མཚོ་ཟེར་བ་དེ་འཁྲབ་མཁན་དེ་རེད་བ། མོ་རང་སྐད་ངག་སྙན་པོ་ཡོད་པ་མ་ཚད་གློག་བརྙན་ཡང་ངོ་མ་ཡག་མོ་འཁྲབ་འདུག་དེས་ན་མཚམས་འདི་ནས་ང་ཚོས་མཉམ་དུ་མོས་ལེན་པའི་སེམས་དང་སེམས་པ་འདྲེས་ན་ཟེར་བའི་གླུ་དབྱངས་དེར་གཅིག་ཉན། ཁ་ཟུར་བྱམས་པ་མིན་ན། སྙིང་གཏམ་ཚིག་གསུམ་བཤད་ཆོག་སེམས་དང་སེམས་པ་འདྲེས་ན། གཏམ་གྱི་འདུན་མ་བརྗོད་ཆོག་དགུང་དུ་ཨ་སྔོན་མཐོན་པོ། མགོ་ཁམས་ཆུ་བཞི་བྱེད་ཆོག་དྲོ་སྐྱིད་ཉི་མའི་འོག་ན། སོ་སོར་སེམས་ལ་གཅེས་ཆོག་ཞི་ང་ཡ་རེ། ཞི་ང་ཡ་རེ། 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 བྱམས་པ་མིན་ན། སྙིང་གཏམ་ཚིག་གསུམ་བཤད་ཆོག་སེམས་དང་སེམས་པ་འདྲེས་ན། གཏན་གྱི་འདུན་མ་བཅོལ་ཆོག་མཐའ་ཡི་རྒྱ་མཚོ་དང་ནི་དམར་པོའི་མེ་ཡང་བཏང་ཆོག་སྙིང་ཆུང་ནོར་བུའི་གྲོད་ཁོག་སོ་སོར་སེམས་ལ་བཟེད་ཆོག་མཐའ་ཡི་རྒྱ་མཚོ་དང་ནི་དམར་པོའི་མེ་ཡང་བཏང་ཆོག་སྙིང་ཆུང་ནོར་བུའི་གྲོད་ཁོག་སོ་སོར་སེམས་ལ་བཟེད་ཆོག་ཞིང་ང་ཡ་རེ། ཞིང་ང་ཡ་རེ། ཞིང་ང་ཡེ། ཞིང་ང་ཡེ། ཞིང་ང་ཡ་རེ། ཁྱེད་ཀྱིས་གཟིགས་བཞིན་པ་ནི་བོད་སྐད་ལེ་ཚན་གངས་རི་རྩྭ་ཐང་རེད། ཕ་མེས་ཀྱི་གཅེས་ནོར་ཚོ། རིག་གནས་ཀྱི་སྦྲང་རྩི་མྱོང་གཟིགས་མོ་ལྷན་རྒྱས། དེ་རིང་གི་གཅེས་ནོར་ཚན་པའི་ནང་དུ་སི་ཁྲོན་ཞིང་ཆེན་བོད་ཡིག་སློབ་གྲྭས་བོད་ཀྱི་སྲོལ་རྒྱུན་བྲིས་གཟུགས་རྒྱུན་འཛིན་བྱས་པའི་སྐོར་ལ་རྒྱུས་ལོན་ཞིག་བྱེད། དེ་ཡང་སི་ཁྲོན་ཞིང་ཆེན་བོད་ཡིག་སློབ་གྲྭ་ནི་བོད་ཀྱི་སྲོལ་རྒྱུན་རིག་གནས་འཛིན་སྐྱོང་སྤེལ་གསུམ་བྱེད་པའི་སློབ་གླིང་ཞིག་ཡིན་ལ། བོད་ཀྱི་བྲིས་པ་མང་པོ་གསོ་སྐྱོང་གནང་བའི་དགའ་ཚལ་ཞིག་ཀྱང་རེད། དེ་ཡང་བོད་ཀྱི་བྲིས་པ་བསོད་ནམས་རྒྱ་མཚོ་དང་བཀྲ་ཤིས་དོན་གྲུབ། ཞང་དགའ། ཚེ་རིང་དབང་རྒྱལ། བཀྲ་དགའ་སོགས་ཕུལ་བྱུང་གི་བྲིས་པ་མང་པོ་གསོ་སྐྱོང་གནང་ཡོད་ལ། དེ་མཚུངས་ཡང་བྲིས་གཟུགས་སློབ་ཁྲིད་ནི་སློབ་ཁྲིད་ཀྱི་ནང་དོན་གལ་ཆེ་ཞིག་ཏུ་གྱུར་ཡོད། ད་སྤྱིར་བཏང་ང་ཚོ་བོད་ཡིག་སློབ་གྲྭའི་ནང་ལ་དུས་རྒྱུན་སློབ་མ་ཚང་མ་གི་བྲིས་སྦྱོང་གི་ལས་རེད། རེད་ལགས། ཨང་ལགས་སོ། ང་ཚོ་གི་སློབ་མ་ནི་ད་བོད་ཡིག་སློབ་གྲྭ་གི་སློབ་མ་ཚང་མ་གི་བྲིས་དེབ་དེ་ནས་སྦྱོང་དགོས་ལགས། ཨང་ལགས་སོ། ལགས་སོ་ལགས་སོ། དེ་ཁོ་ཚོ་དུས་རྒྱུན་དུ་གཟའ་འཁོར་རེ་ལ་བྲིས་ཚོགས་ཐེངས་ག་ཚོད་རེ་ཡོད་ན། ད་དེ་ལོ་རིམ་དང་པོ་གི་སྐབས་སུ་འདྲ་འདྲ་བྱས་ན་བྲིས་ཚོགས་ཐེངས་བཞི་འདྲ་འདྲ་ཞིག་ཡོད་རེད། བཞི་དེ་ད་དགེ་རྒན་མི་འདྲ་བ་གཉིས་ཀྱིས་ཁྲིད་ལ་རེད། ལགས་སོ་ལགས་སོ། ད་དབུ་ཅན་གཅིག་དང་དབུ་མེད་གཅིག་ཡང་གི། འདྲ་ཞིག་ཁྲིད་ལ་རེད། ཨང་རེད། རེད་ཨང་། ལགས་སོ་ལགས་སོ། ད་དགེ་རྣམ་པ་གཉིས་ཡིན་ས་ར་གཙོ་བོ་བྲིས་སློབ་མཁན། དགེ་རྒན་མང་པོ་ཡོད། ཡོད། ད་རུང་བྲིས་སློབ་མཁན་དགེ་རྒན་མང་པོ་ཡོད། བྲིས་ལ་དགེ་རྒན་མང་པོ་ཡོད། ཡང་གི། འོ་ཅེ་མོ་སྙིང་ཁ་ལ། ད་དེ་རིང་ང་ཚོས་གི་ཡུལ་དངོས་སུ་ཁ་བརྡ་བྱེད་ས་འདི་གི་རྒྱབ་ལྗོངས་ལ་ད་ང་ཚོ་བྲིས་གི་བྲིས་ཐང་ཟེར་དགོས་ར། ད་དེ་རིང་སང་ཉིན་ཐང་ཀ་གསར་པ་ཅིག་ར། ད་རེད་གི། རེད་རེད། ཨོ་ཡ། བྲིས་མང་པོ་ཅིག་བཤམས་འདུག་དེ་ཡིན་དུས་རྒན་ལགས་འདི་ཚོ་བྲིས་དུ་ཚོ་ན་ཡིན་ད། ཁྱད་ཆོས་ན་གཙོ་བོ་ག་འདྲ་ཅིག་ན་འདི་རྒན་རྣམ་པ་གཉིས་ཀྱི་བྲིས་ཀྱི་ཕལ་ཆེར་ཡིན་གྱི་ར། ངེད་གཉིས་བྲིས་སོ་ཡོད། ལགས་སོ་རྒན། གཙོ་ཆེ་འདི་ན་ལ་གི་ལྷ་བཟོ་ཡོན་ཏན་ཚེ་རིང་ཁོང་གི་ཤོག་དྲིལ། ཡོད། འདི་ནང་ཡོད། འདི་གི་མཚོན་བྱེད་གཙོ་ཆེ་བ་དེ་ལྡེབས་བྲིས་ཀྱི་ད་བྲིས་རྒྱུན་དེ་མཚོན་བྱེད། ལགས་སོ་རྒན། ལྡེབས་བྲིས་ལ་ལྡེབས་བྲིས་རྙིང་མ། ད་ལྟ་འདི་ན་དྷརྨ་ཀ་ར་ལགས་ཀྱི་ལྡེབས་བྲིས་དེ་ལྡེབས་བྲིས་རྙིང་མ་གི། རེད། དེ་ནས་ཀརྨ་ཚེ་དཔལ་ལགས་ཀྱི་ལྡེབས་བྲིས་འདི་ལྡེབས་བྲིས་གསར་མ། ལྡེབས་བྲིས་ལ་གསར་རྙིང་གཉིས་ཡོད་ལེ་རེད། ལྡེབས་བྲིས་ལ་ད་སྔ་ཕྱི་གི་སྟེང་ནས་གསར་རྙིང་གཉིས་ཡོད། དེ་ནས་ལྡེབས་བྲིས་དེ་ལ་བརྟེན་ནས་ད་འདི་ང་ཚོ་འདི་ཁྲིད་རྒྱུན་དུ་ལྡེབས་བྲིས་ཀྱི་སྟེང་ནས་བོད་ཡིག་སློབ་གྲྭ་གི་ཁྲིད་རྒྱུན་དུ་གཙོ་བོ་ལྡེབས་བྲིས་ཀྱི་སྟེང་ནས་ཁྲིད་རྒྱུན་དུ་རེད། ལགས་སོ་ལགས་སོ། ད་ལྡེབས་བྲིས་ཟེར་འོང་དུས་ལ་ལ་གི་ནི་ལྡེབས་ཟེར་དུ་འདུག་གོ། སྡེ་དགེ་གི་ལྡེབས་ས་ཏོ་ད་ད་འདི་ནི་ལྡེབས་ཟེར་རེད། རེད་རེད། ལ་ལ་ནི་སྡེབ་སྦྱོར་གི་ལྡེབས་ལྡེབས་བྲིས་ཟེར་དགོས་ར་གི། རེད། དེ་བྲིས་དེ་ཡིན་ནི་ན་ཅི་ལྡེབས་བྲིས་ཡིན་དོ་ལྡེབས་བྲིས་དེ་ཅི་ག་ནས་འདྲ་ཞིག་རྒྱག་གི། ད་དེ་གཉིས་ཀ་བྲི་སྲོལ་ཡོད་རེད། ལགས་སོ། སྤྱིར་བཏང་གི། དེབ་རྗེས་འཇུག་ཅན་དེ་ཡོད་གི་རེད་ལ། སྡེབ་སྦྱོར་གི། སྡེབ་སྦྱོར་གི་དེབ་དེ་གཙོ་བོ་ཡིན་ས་རེད། རེད། ཅི་རེད་ཟེར་ན་སྔོན་མ་སྡེ་དགེ་རྒྱལ་རབས་42པ་ཆོས་རྒྱལ་བསྟན་པ་ཚེ་རིང་གི་སྡེ་དགེ་པར་ཁང་ཆོས་མཛོད་ཆེན་མོ་དེ་ད་ཡིན་གྱི་གི། ལགས་སོ། དང་པོ་ཐོས་བསམ་ཡིན་འོང་དུས། དེ་ནས་ཁོང་གི་ད་མདོ་དབུས་ཁམས་གསུམ་གི་བྲིས་པ་མང་པོ་ཞིག་ཚུར་བསྡུས་འོང་ཟེར། ཨོ་ལགས་སོ། ཨ་རོ་པར་བརྐོ་བ། ཨོ་ཡ། པར་བརྐོ་གི་ར། པར་བརྐོ་ཡོད། པར་བརྐོ་ཡོད་ཆེད་དུ་ར། ཨོ་ཡ། ཨོ་རེད། ཡ། དེ་ནས་དེའི་སྐབས་སུ་ལ་ད་གཙོ་ཆེ་ཡ་གི་ལས་ཀ་འགོ་འཛིན་གི་སྟེང་ལ་ད་ལྟ་མོ་གི་གཙོ་བོ་དེ་སི་ཏུ་ཆོས་འབྱུང་དང་ཞུ་ཆེན་ཚུལ་ཁྲིམས་རིན་ཆེན། ཚུལ་ཁྲིམས་རིན་ཆེན། ཨོ་ཞུ་ཆེན་ཚུལ་ཁྲིམས་རིན་ཆེན། ཡང་ཁོང་རྣམ་པ་གཉིས་བཞུགས་ཡ། ཁོང་རྣམ་པ་གཉིས་གཙོ་ཆེ་བ་བཞུགས་ས་གི་སྟེང་ནས་དེ་ནས། ད་བློ་འདྲི་ས་འདྲ་ད་ཁོང་རྣམ་པ་གཉིས་བྱས། ད་བཟོས་སོང་ཟེར། ཡ། ད་མདོ་དབུས་ཁམས་གསུམ་གྱི་མཁས་པ་དེ་ཚོ་ལ་དྲིས་ཡོང་དུས་ད་བྲིས་ཕུལ་དུ་བྱུང་བ། དབུས་གཙང་གི་བྲིས་ཡིན་ན་འདྲ། ཨ་མདོ་གི་བྲིས་ཡིན་ན་འདྲ། ཁམས་པ་གི་བྲིས་ཡིན་ན་ཡོད། བྲིས་པ་མང་པོ་ང་ཡི་སྲས་མོ་ཡིན་གྱི་རེད་ཡ། ད་དེའི་ནང་ནས་ཡང་སྡེ་དགེ་ཤོག་དེ་ན་ལ་ད་ལྟ་སྡེབ་སྒྲིག་དེ་གསར་གཏོད་བཟོ་དུས་ཁོང་རྣམ་པ་གི་གཙོ་བོ་བཟོ་ནས། དེ་ནས་ཁྱད་ཆོས་ཅན་ཚང་མ་ཚུར་བསྡུས་ནས་ད་ཤོག་གཅིག་ཏུ་ལེགས་ཆ་ཤོག་གཅིག་ཏུ་སོང་། ད་སྐབས་དེ་དུས་གཙོ་བོ་ཡིན་ན་ང་ཚོ་གི་དགའ་ལྡན་གྱི་ཡིག་གསར་ཟེར་གྱི་འདྲ། དགའ་ལྡན་ཡིག་གསར། བཀའ་བརྒྱུད་ཀྱི་དགའ་བྲིས་ཟེར་གྱི་འདྲ། ཨོ་ལགས་སོ། དེ་ཚོ་ཚང་མ་གི་ནང་ནས་དེ་ལ་ད་ལེགས་ཆ། བྲིས་པ་མང་པོ་ཞིག་གི། ལགས་སོ། ཨོ་ཡ། དེ་ནང་ནས་ལེགས་ཆ་ནང་ ཨོ་རེད། ད་སྡེབ་བྲིས་སྡེབ་བྲིས་ཟེར་བ་དེ་ང་ཚོ་མདོ་དབུས་ཁམས་གསུམ་གྱི་བྲིས་ཀྱི་ལེགས་ཆ་ཚང་མ་ཤོག་གཅིག་ཏུ་འཛོམས་ས་གི་རེད། ཨོ་རེད། སྤྱིར་བཏང་སྡེབ་བྲིས་ཁོ་རང་ལ་ཡང་དབུ་ཅན་དབུ་མེད་གཉིས་ཀ་ཡོད་ལ་རེད། དབུ་ཅན་དབུ་མེད། གཉིས་ཀ་ཡོད། དབུ་མེད་ལ་ཆ་ཚང་མ་ཡོད་རེད། ཡ། ད་ལྟ་དབུས་གཙང་གི་བྲིས་ལ་ང་ཚོ་འབྲུ་ཆེན། དེ་ནས་མར་རིམ་པ་བཞིན་དུ་ཚེག་ཆེན། ཚེག་ཆུང་། ཚེག་ཐུང་ཟེར་བཤད་རྒྱུ་ཡ། ཡོད་དོ་ཡོད་དོ་ཡོད་དོ། ད་དེ་ལྟ་དུ་ང་ཚོ་ལ་དབུ་ཅན་ཡོད་རེད། དབུ་མེད་ཡོད་ལེ་རེད། དེ་བཞིན་དུ་ལ་ཚེག་ཆེན། ཚེག་ཆུང་། ཡིག་ཆུང་། འཁྱོག་ཡིག་དང་བཅས་པ་ཆ་ཚང་ཡོད། ད་སྡེ་དགེ་གི་སྡེབ་བྲིས་ཀྱི་ནང་ནས་སྡེབ་བྲིས་རྙིང་མ་སི་ཏུ་ཆོས་ཀྱི་འབྱུང་གནས་ཀྱི་ འདི་རེད། གསུང་རྒྱུ་དེ་གཙོ་བོ་དེ་དབུ་མེད་རེད་ད། དབུ་མེད་ཀྱི་ནང་ནས་ད་གཙོ་བོ་དེ་གཞུང་གི་སྲིད་གཞུང་གི་ནི་བེད་སྤྱོད་གཏོང་རྒྱུ། གཞུང་ཡིག་འདྲ། གཞུང་ཡིག་འདྲ་གི་ཚད་དེ་གཙོ་བོ་ཡིན་ཞིང་། ཡ། དེ་གོང་གི་བྲིས་གཟུགས་ཀྱི་སྐོར་དུ་ད་འདི་ན་ལ་བྲིས་ཡོད་རྒྱུ་གི་སི་ཤད་དྲི་མེད་རིན་པོ་ཆེ་ནང་རེད། ངའི་སྔོན་མ་དགེ་རྒན་འདྲ་ཡིན་ན་དགེ་བློ་ཆོས་གསུང་གི་འདི་ནས་ཡོང་ཟེར་རེད། དེ་ཆེན་པོ་སྡེ་དགེ་གསུང་བཀའ་ཤོག་གི་ནང་ལ་ད་ལྟ་འདི་ནང་ལ་བཀའ་ཤོག་བཀའ་ཤོག་གི་བྲིས་དུ་ཡོད་རེད། འདི་ནང་ལ། ཨོ་ཡ། སྡེ་དགེ་གསུང་གི་བཀའ་ཤོག་དེ་མང་ཆེ་ཤོས་དེ་སྡེབ་བྲིས་རྙིང་མ་གི་སྟེང་ནས་འགྲོ་རྒྱུ་ཅན་ཞིག་རེད་འདུག་ ལགས་སོ་ལགས་སོ་ལགས་སོ། ད་སྡེ་དགེ་བཀའ་ཤོག་ཟེར། ཨོ་ཡ། གནའ་སྔ་མོ་གི་བཀའ་ཤོག་བྲི་སྟངས་དང་གཅིག་བཀའ་ཤོག་གི་ཡིག་གཟུགས་བྲི་རྒྱུ་དེ། འདི་རེད། འདྲ་བཞིན་བྲི་རྒྱུ་རེད། ལགས་སོ་ལགས་སོ་ལགས་སོ། དེ་བཟོ་དུས་དེ་གི་དྲི་མེད་ཟེར་ཡན་ལག་རིང་ལེ་རེད་ལགས། ཨོ་རེད། དེ་ནས་ཡང་ང་ཚོ་ནང་གི་ཅིག་རང་གི་དཔེ་ཆ་འདྲ་འདྲ་དུ་དེ་འདྲ་ལ་ཤོད་རྒྱུ་གི་སྐོར་ཡིན་ན་ཡན་ལག་དེ་ཚེག་ཐུང་བཟོ་ནས་ཡང་མར་ཐུང་འགྲོ་གི་རེད། ཨོ་རེད། ད་དེའི་ནང་ལ་ང་གི་འདི་ཚེག་ཐུང་མཚོན་བྱེད་འདྲ་ཟེར་འདི་ན་ལ་ཅིག་བྲིས་ཡོད། ཕར་ཕྱིན་འདི། ལགས་སོ་ལགས། འདིའི་ནང་ལ་ང་དུམ་པ་གཅིག་གི་ནང་ལ་ཚེག་ཐུང་གི་བཟོ་ལྟ་འདྲ་ དེ་མང་ཆེ་ཤོས་ཁ་འདོན་འདྲ་ཅིག་གོ། ཨོ་ཡ། དེ་ཚོ་ལ་ཚེག་ཐུང་བཟོ་གི་རེད། དེ་ནས་ཁྱད་པར་དུ་སྡེབ་བྲིས་གསར་མ་ད་ལྟ་རྒན་གསུང་གི་འདི་ཆེན་པོ་སྡེབ་བྲིས་གསར་མ་གི་སྐོར་འདྲ་ཡིན་ན་ཁྱད་པར་དུ་འདོན་བྲིས་དེ་གཙོ་བོ་རེད། འདོན་པ་ནས། སློབ་སྦྱོང་བཟོ་མཁན་གྱི་སྔོན་མ་གི་བཤད་གྲྭ་བ་ཚོ་གི་རང་གི་འདི་ལ་དཔེ་ཆ་མཆན་བརྗོད་ས་ཡིན་ན་འདྲ། དཔེ་ཆ་གི་འབྲི་ས་ཡིན་ན་འདྲ། དེ་ནང་ལ་བྲིས་ལེ་རེད། བླ་མ་ཚོ་གི་འདོན་ཆོག་ཡིན་ན་འདྲ། འདི་ཚང་མ་གཙོ་བོ་དེ་དེ་ནས། ད་ངས་འདི་ནང་ལ་ད་ལྟ་གཅིག་སྡེབ་བྲིས་ཀུན་གསལ་གི་བྲིས་བྱས། གང་བྲིས་ཆེན་པོ། ཨོ་རེད། འདི་ནང་ལ། གཅིག་ཏུ་སྡེབ་བྲིས་རྙིང་མ་གི་བྲིས་རྒྱུན་ཆེན་པོ་ཡིན། ཨོ་རེད། འདི་ནི་ང་ར་རྒྱུ་སྤྲོ་གོ་གི། ཡོང་རེད། གསེར་གི་བྲིས་ཡ་ས་རེད་གོ། མ་རེད་ཤོག་གི། ཡ་ཡ་ཡ། དེ་འདྲ་ཟིག་ཡིན་རེད་ལ། སྤྱིར་བཏང་ཁུ་རུ་ད་ང་རྒྱུ་དེ་གི་བྲིས་ཁུ་རུ་གི་ན་བཤད་ཆེ་ཆེ་ན་བཤད་འོང་དེ་ལ་ད་རྒན་རྣམ་པ་གི་སུ་དེ་ད་སྡེབ་བྲིས་ལ་ཡི་ག་ཡིན་ནོ་ཟེར་གི་ར། ད་དབུ་ཅན་དབུ་མེད་ཚང་མ་ཡོད་ཟེར། དེ་རིགས་ཁུ་རུ་དེའི་ཁྱད་ཆོས་གཙོ་བོ་ན་དེ་ད་ག་ན་ཡོད་ནི། ད་དང་པོ་ཡིན་ན་གཙོ་བོ་དེ་སྡེབ་བྲིས་འབྱུང་ཁུངས་དགོས་འདུག་རྒྱུ་ནང་ན་ད་དབུ་ཅན་དེ་ཡིན་དགོས་ལ་རེད། ཨོ་རེད། དེ་ལ་ཟེར་ན་གཙོ་བོ་དེ་ཆོས་རྒྱལ་བསྟན་པ་ཚེ་རིང་གི་སྐབས་དེ་དུས། བཀའ་འགྱུར། རྒྱལ་བའི་བཀའ་འགྱུར་རིན་པོ་ཆེ་བཞེངས་ཁ་དེ་གཙོ་བོ་ཚུ་ལ་ད་དེ་འདྲའི་བཞེངས་རྒྱུ་དེ་རེད། ད་རེད། ད་ཕྱི་ཐང་སྡེ་དགེ་པར་ཁང་དུ་ཡུན་རིང་པོ་ཅིག་ལ་བཞེངས་ཟེར་རེད། ད་དེའི་ནང་ནས་རེད། ད་ལྟ་གི་གདན་འདྲེན་ཞུ་མཁན་དེ་རེད། དགེ་གི་གསུང་གི་ནང་བཞིན་པར་ཁང་གི་ནང་ལ་བཀའ་བསྟན་འགྱུར་ཡོད་ར། རེད་རེད་རེད། ཐེངས་དང་པོ་བཞེངས་རྒྱུ་ད་བཀའ་འགྱུར་ཡ། ལགས་སོ། བཀའ་འགྱུར་དེ་བཞེངས་འོང་རྒྱུ་བྲིས་དུས་དེའི་བཀའ་འགྱུར་གི་མགོ་ལ་སྡེབ་བྲིས་དེ་བསྒྲིགས་ཚར་དུས་ཞུ་ཆེན་ཚུལ་ཁྲིམས་རིན་ཆེན་གི་སྡེབ་བྲིས་གི་དབུ་ཅན་གི་སྟེང་ལ་ད་ལྟ་འདི། ཤར་དམ་པ། བཀའ་འགྱུར་གྱི་དཀར་ཆག་ཏུ་ད་བྲིས་ཡོད་རེད། ཡ། དེ་ནས་སི་ཏུ་ཆོས་འབྱུང་གསུང་འདྲ་འདྲ་ཟེར་ན་ཁོང་རང་གི་ཡང་དབུ་ཅན་གྱི་སྐོར་ལ་སྤྱིར་བཏང་དབུ་མེད་ཡོད་རེད། དབུ་ཅན་གྱི་སྐོར་ལ་ཁོང་གི་གསེར་བྲིས། སྔོན་མ་སྡེ་དགེ་གསུང་གི་ད་འདི་ནང་བསྟན་ཡོད་ན་མེད་ན་པར་ཁང་ནང་གསེར་བྲིས་འདི་སི་ཏུ་ཆོས་འབྱུང་གི་ཤོག་དྲིལ་དག་མ་ཡིན་རེད། ད་འདི་གཉིས་དེ་ད་ལྟ་སྡེ་དགེ་གི་སྡེབ་བྲིས་ཀྱི་ཁུངས་གཏུགས་ས་སི་ཏུ་ཆོས་འབྱུང་གི་ཤོག་དྲིལ་དང་། དེ་ནས་ཞུ་ཆེན་ཚུལ་ཁྲིམས་རིན་ཆེན་གྱི། སི་ཏུ་རིན་པོ་ཆེ་གི་ཤོག་དྲིལ་ངོ་མ་རེད། ཤོག་དྲིལ་ངོ་མ་གོ། ད་འདི་གཙོ་ཆེ་མང་ཆེ་ཤོས་དེ་གསེར་བྲིས་བཟོ་དགོས་ན་པར་གི་བྲིས་ཡོད་རེད་རེད། རེད་རེད་རེད་རེད། དེ་འདྲ་རེད་འདུག་ལགས། ལེགས་པ་རེད། ད་འདི་དུས་ཕྱིས་གཏོར་བརླག་ཤོར་ཚར་གི་རེད་མ་གཏོགས་སྔོན་མ་འདྲ་ཡིན་ན་སྡེ་དགེ་པར་ཁང་སོང་གི། ད་ནང་དོན་གཙོ་བོ་ཅིག་ཡིན་ས་འདུག་རེད་རེད་རེད། ལགས་སོ་ལགས་སོ། ད་ང་ཚོའི་གི་གོ་ཐོས་ཡིན་ན་སྤྱིར་བཏང་སི་ཁྲོན་ཞིང་ཆེན་བོད་ཡིག་སློབ་གྲྭ་ནང་ལ་ད་ཐང་ཁ་ཅིག་བྲིས་ན་ནི་མང་ཆེ་ཤོས་དེ་ཀརྨ་སྒར་བྲིས་བྲི་གི་ཡོད་རེད་ཟེར། རེད་རེད། ད་ཡིག་གཟུགས་ནང་བཞིན་ན་ནི་ད་མང་པོ་བྲི་ཤེས་དེ་མང་ཆེ་ཤོས་དེ་ལྡེབས་བྲིས་བྲི་གི་ཡོད་རེད་ཟེར་རེད་གི། རེད་རེད། ད་དེ་ཡིན་དུས་ང་ཚོ་བོད་ཡིག་སློབ་གྲྭ་གི་དེ་ད་མང་ཆེ་ཤོས་གི་ལྡེབས་བྲིས་གི་རྒྱུན་འཛིན་བཟོ་དགོས་ཀྱི་གི་བྱས་ན་ཟེར་གི་ན་དེ་ག་འདྲ་བྱས་ན་གི། ད་དེ་དུ་གཅིག་ལ་གཙོ་བོ་དེ་ང་ཚོ་བོད་ཡིག་སློབ་གྲྭ་དེ་ཡོད་ས་དེ་ཁམས་ཀྱི་ས་ཆ་རེད། རེད་རེད་རེད་གི། དེ་འདྲ་ཡིན་ཙང་དེ་ལ་ནི་ང་ཚོ་ལྡེབས་བྲིས་དེ་གཙོ་བོ་ཁམས་ལ་དར་ཆེ་རེད། ལགས་སོ་ལགས་སོ། དེ་གཅིག་རེད། གཉིས་ལ་ང་ཚོ་གི་དང་པོ་སློབ་གྲྭ་འདི་བཙུགས་ཁ་ལ་དགེ་རྒན་རྣམས་ཁོ་རང་གི་བྲིས་རྒྱུན་ཚང་མ་དེ། ལྡེབས་བྲིས་ཀྱི་བྲིས་རྒྱུན། ཨོ་དགེ་རྒན་དེ་རེད། དེ་རེད་གི། དེ་འདྲ་གི་ད་ཅི་རྒྱུ་རྐྱེན་སྣ་ཚོགས་ཤིག་རེད། བོད་ཡིག་སློབ་གྲྭ་ཐེངས་དང་པོ་མ་ཚད་ཆེན་གི་མཆོག་སྤྲུལ་གཟན་དཀར་རིན་པོ་ཆེ་གི་ད་81་ལོ་ནས་འགོ་བཟུང་བཙུགས་ཡོང་དུས། ད་ལྟ་རེད། དེ་ནས་གདན་རྒྱུ་དེ་སྤྱི་ཚོགས་ཀྱི་སྟེང་གི་སྤྲུལ་སྐུ་དགེ་རྒན་མཁན་པོ། ཨོ་མོ་མོ་དགེ་རྒན་དེ་ཚོ་དེ། དགུང་ལོ་རྒས་པ་རྐྱང་པ་བསྒྲིགས་ཡོང་ཟེར། ཡ། ད་དེའི་ནང་ནས་སྤྲུལ་སྐུ་གཟན་དཀར་རིན་པོ་ཆེ་སོང་འདྲ་ཡིན་ན་ད་ཁོང་རང་ད་གཙོ་གཟན་དཀར་རིན་པོ་ཆེ་གི་བྲིས་རྒྱུན་ལའང་གཙོ་བོ་གཅིག་དེ་ལྡེབས་བྲིས་ས་ར་ཡ། ཁོང་གི་འབྲི་ཆེན་དུ་གཙོ་བྱས་ལྡེབས་བྲིས་གསར་མ་དེ་རེད། ཡིག་ཆུང་དུ་ལྡེབས་བྲིས་རྙིང་མ་རེད། སློབ་མ་ཚོ་གི་ཕལ་ཆེར་ཤེས་ཀྱི་རེད། གཟན་དཀར་རིན་པོ་ཆེ་རེད། དེ་གི་ཁོང་གི་དུས་ལྡེབས་བྲིས་ཀྱི་གཙོ་བྱས་ལས་ཀ་དེ་ད་དེ་བྱུང་། ད་ལྟ་རྒན་བུ་རྒན་གི་ཨ་ཁུ་རེད། དེ་བྱུང་ལོ་ཆུ་སོང་། རྒྱུད་པ་རྒྱུད་པ་ན་བཟོ་ན། ལྡེབས་བྲིས་ནང་ནས་ལྡེབས་བྲིས་རྙིང་མ་གི་ད་ཆ་སོང་དབུ་ཅན་དབུ་མེད། སྙན་ངག་དེ་ནས་སྨན། ད་སུམ་རྟགས་དག་ཡིག་ཚང་མ་ཁོང་གིས་བྲིས་ཟེར། ད་སྔོན་མ་ལ་སྤྱི་ཚོགས་རྙིང་པ་གི་ནང་ལ་སྡེ་དགེ་རྒྱལ་པོ་གི་དྲུང་ཡིག་དེ་ནས་མཛད་མྱོང་། སྡེ་དགེ་རྒྱལ་པོ་མ་རེད། འདི་རེད་ལེ། སི་ཏུ་ཆོས་འབྱུང་། སི་ཏུ་འདི་ད་ལྟ་སི་ཏུ་གི་སྐུ་གོང་མ་དེ། དྲུང་ཡིག་དྲུང་ཡིག་ཆེན་པོ་རེད་རེད་རེད། ད་བྲིས་བྲི་དགོས་ན་ཡག་ལེ་རེད། རྩོམ་རྒྱག་དགོས་ན་མཁས་པ་ཡིན་རེད། དེ་ང་ཚོ་བོད་ཡིག་སློབ་གྲྭ་གི་དགེ་རྒན་ཆེན་མོ་རེད། ཐེངས་དང་པོ་གི་དགེ་རྒན་རེད། དགེ་དེ་ཆུང་ལོ་ཆེ་བོད་ཡིག་སློབ་གྲྭའི་དགེ་རྒན་བཟོ་མྱོང་ལེ་རེད། རེད། དེ་གི་བྲིས་རྒྱུན་གཙོ་བོ་ཡོང་ས་ཅིག་རེད། བྲིས་རྒྱུན་གཙོ་བོ་ཡོང་ས་རེད། ལགས་སོ་ལགས་སོ། དེ་ནས་དེའི་འཕྲོ་ལ་ད་ལྟ་གི་སྤྲུལ་སྐུ་གཟན་དཀར་རིན་པོ་ཆེ་གི་དགེ་རྒན་སོང་དགུང་ལོ་ཆེན་པོ་རེད། དུས་དུས་དགུང་ལོ་ཕལ་ཆེར་60་རེ་སྟོད་རེད། རེད་རེད་རེད་རེད། དེ་ནས་ཁོང་གི་ད་བྲིས་གི་དགེ་རྒན་གཉིས་སློབ་མ་གི་ནང་ནས་བྲིས་ཡག་པོ་ཡོད་མཁན་ཕུལ་བྱུང་གཉིས་ཡར་བདམས་ནས། ད་འདི་གཉིས་བཞག་ཟིག་རེད། བྲིས་དབུ་ཅན་གི་ལས་འགན་དེ་ད་བོད་ཡིག་སློབ་གྲྭ་ད་ད་ལྟའི་བར་དུ་ལ་དགེ་བསོད་ནམས་རྒྱ་མཚོ་རེད། རེད་རེད་རེད། ད་ང་ཚོ་སྔོན་ཆད་ཡི་གེ་འདི་དེ་ལ་བྲིས་དཔེ་ལྟ་དགོས་དེ་དགེ་བསོད་རྒྱ་གི་ཡིག་བྲིས་ཤོག་རྒྱན་ཟེར་གྱི་དེ་འདྲ། རེད་རེད་རེད། རྒྱབ་ཤོག་སེར་པོ་དེ་འདྲ་བྱས་ཡ། དེ་སྔ་ལ་ཁོང་གི་བོད་ཀྱི་སྡེར་མ་ཅན་ཟེར་བྲིས་མྱོང་རེད། དེ་རྫོགས་ཆེན་ནས་ང་ཚོ་སློབ་མ་ཡིན་དེ། ལགས་སོ་ལགས་སོ། ཡིན་ན་ཡང་ཁོང་གི་དཔེ་ལྟ་ས་དེ་སྤྲུལ་སྐུ་སོང་གི་སྤྱིར་དམ་པ། བཀའ་འགྱུར་གྱི་དེ་དམ་པ་དེ་དང་པོ་དེར་ལྟ་རྒྱུ་ནི། རེད་རེད་རེད། དེ་ནས་ང་ཚོ་གི་དེ་ད་སྔོན་མ་ཁྱུང་པོ་གཡུ་སྤྲུལ་གྱི་ཐུགས་རྩིས་དུ་བགྱིས་པ་ཡོད་མི་བཟོ་ནི་དེ་ཁྲིམས་སེ། ཡིན་བྲིས་གི་ཤོག་རྒྱན་ཟེར་དགོས་ཟེར། ལགས་སོ། དེ་ཁོང་འདྲ་ཡིན་ན་གཙོ་བོ་དབུ་མེད་དང་ལན་ཛ་གི་སྐོར་ལ། དགེ་བཀྲ་ཤིས་དོན་གྲུབ་རེད། དགེ་བཀྲ་ཤིས་དོན་གྲུབ། དགེ་བཀྲ་བ་བཀྲ་བ་ཟེར། དགེ་བཀྲ་བ་རེད། ད་ཁོང་རྣམ་པ་བཞི་དེ་ད་ང་ཚོ་སི་ཁྲོན་ཞིང་ཆེན་བོད་ཡིག་སློབ་གྲྭ་གི་ཐེངས་དང་པོའི་ད་བྲིས་མ་རེད། རྒྱུ་ས་ན་འདྲ་ད་ང་ཚོ་བསྟན་པ་བཙུན་མོ་ཟེར་གི་རེད། ད་དགེ་དཔལ་ལྡན་ཡིན་ན་སྔོན་ཆད་ང་ཚོ་གི་བོད་ལྗོངས་སྨན་རྩིས་ཁང་གི་དགེ་ཀུན་དགའ་རིག་མཛོད་དང་མཉམ་དུ་རྩིས་ཀྱི་སྐོར་ནས་ཁ་བརྡ་ཅིག་བཟོ་མྱོང་རེད། ད་དེ་རིང་ང་ཚོ་དགེ་ཀུན་དགའ་རྒྱ་མཚོ་དང་མཉམ་དུ་ལ་བྲིས་ཀྱི་སྐོར་ནས་དགེ་ལ་བྲིས་ཀྱི་ཡོང་འདི་བྲིས་ཀྱི་བག་ཆགས་ན་དེ་སྐྱེས་ན་ག་འདྲ་ཞིག་བྱུང་སོང་གི་རེད། ད་ང་བྲིས་ཀྱི་གཙོ་ཆེ་ང་རང་ཆུང་དུས་ལོ་6་ཙམ་ཞིག་གི་སྟེང་དུ་ང་ཞང་པོ་གི་ད་བྲིས་དང་ཅིག་འདོན་གྱི་དེ་ཉིད། ཡ། ད་ཐེངས་དང་པོ་ལ་ང་འབྲི་དང་ཀློག་གཉིས་རེད་ས། འབྲི་ཀློག་གཉིས་ནི་ཡོན་ཏན་གྱི་ཡི་གེ་སྐད་ཀྱི་རྩ་བ་ཡ། དེ་ང་ཡོང་གི་རེད། ཡ། ང་ཡོང་ས་གི་དགེ་རྒན་དང་པོ་དེ་ང་ཚོ་ཕ་ཡུལ་ད་སྡེ་དགེ་ཡུལ་ལུང་ཁུག་ཟེར་ས་དེ་ན་ས་ཆེན་པོ་ཅིག་མ་རེད་དེ་ས་ཆུང་ཆུང་རེད། ད་དེ་ན་ལ་བླ་མ་གཅིག་ལ་ཁྲོམ་མཐའ་ཚེ་དགའ་ཟེར་མི་སོ་ཡིན་གྱི་ཀ་དོག་གི་ཆོས་རྒྱུན་ཡོད། རེད་གི། བླ་རྒན་དགུང་ལོ་བགྲེས་པ་ཟེར་ཡོད། ལགས་སོ་ལགས་སོ། ང་ཞང་པོ་གི་སྤུ་གུ་ཡིན་དུས་དེ་ན་ཁྲིད་འགྲོ་ཁྲིད། ལགས་སོ་གི། དེ་ན་ཁྲིད་འགྲོ་གི་ཁྲིད་དེ་ཡི་གེ་འདོན་གཅིག་དང་ངོ་ཡ་ནས་ངོ་ཡ་ནས་བྲིས་བྲིས་བྲིས་གཅིག་དང་ཡིན་ན་ཡང་དགེ་རྒན་གི་ཟེར་ཏེ། ད་འདི་ཡི་གེ་འདོན་གཅིག་ན་དེ་འདྲ་ཡག་པོ་འདོན་གི་མ་རེད་དེ་འདི་བྲིས་བྲིས་གཅིག་ན་ལག་པ་ཡག་པོ་ཟེར་གི་ན་ཟེར། དེ་ང་སྤུ་གུ་ཡིན་དུས་སེམས་དགའ་མྱོང་དགའ་ཁྲིད། རེད་རེད། དེ་གི་ངས་དེ་ད་ལྟ་སྡེབ་སྒྲིག་གསར་མ་གི་དབུ་མེད་སྒང་བྲིས་དེ་ངས་ཐེངས་དང་པོ་ཁོང་ས་ནས་ཡོང་གི་ཡིན། དེ་ནས་རིམ་པ་བཞིན་དུ་ད་རྗེས་ལ་ཡར། བླ་མ་དེ་དགུང་ལོ་ཆེན་པོ་རེད་འདི་སོང་འདི་འགྲོ་དུས་འོང་ལོ་ཁ་ཤས་ང་དགེ་རྒན་ལོ་གཅིག་གཉིས་ཟེར་དགེ་རྒན་བསྟེན་ས་མ་ལན་སོང་། ལགས་སོ། ད་ཡི་གེ་འདྲ་འདོན་གྱི་ཡོང་ནས། རེད་རེད་རེད། དེ་ནས་རྗེས་ལ་ད་དབུ་ཅན་དུ་ཡོང་ས་སུ་ང་ཚོ་ཕ་ཡུལ་ལ་དབང་གྲགས་ཟེར་མི་ཞིག་ཡོད། ཡ། དེ་དབང་གྲགས་ཟེར་མི་དེ་ཡིན་གྱི་རྒད་པོ་ཟེར་རེད་དེ་བྲིས་མཁས་པ་བྲིས་བཟོ་བྲིས་མཁས་པ་ལྷ་བྲིས་མཁས་པ་ཟེར་ཡང་ཁོ་ས་ལ་དེ་ངས་དེ་དུས་དབུ་ཅན་ཡོང་ས་སོང་གི་ཡང་ད་དབུ་ཅན་དུ་ལྟ་འོང་དུས་དེ་དུས་ཅི་ཆུང་ཆུང་དུ་ཤེས་གི་མ་རེད་དེ། སྡེབ་སྒྲིག་གི་དབུ་ཅན་རེད་འདུག་ཡ། ད་ལྟ་ལྟ་འོང་དུས། དེ་ནས་དེ་ཡང་དྲི་མེད་སུ་ཡོང་ནས་ད་ཅིག་ཕུལ་དུ་བྱུང་བ་སུ་ཤེས་མ་སོང་། དེ་ནས་རྗེས་ལ་རེད་དུས་ང་དགེ་བཀྲ་ཤིས་དོན་གྲུབ་ད་ལྟ་དགེ་བཀྲ་བ། དགེ་བཀྲ་བ་གི། དགེ་བཀྲ་བ་ལ་ང་ལོ་13་གི་སྟེང་དུ་ནི་དགེ་བཀྲ་བ་ས་ལ་ད་བྲིས་ཡོང་རྒྱུ་གི་འགོ་ད་ལྟ་ཚུགས་སོང་། དེ་ནས་ང་གི་ད་ལྟ་སྔོན་གི་སྒང་བྲིས་དེ་མར་ཆ་ཚང་མ་སུ་ཡོང་ནས། ད་མང་པོ་བྲི་གི་ཡིན། ཨ་ཡོང་གི་ང་འདུག་བཅུག་གི་མ་རེད། བྲི་བཅུག་གི་རེད། ཡ། གོང་ལ་ཡི་གེ་བྲི་བཅུག་གི། དེ་ནས་བྲི་འོང་པའི་སྐབས་སུ་ལ་ད་བྲིས་དང་པོ་དེ་ང་གི་ གསོལ་ཀ་ཟིག་བྲིས་ཟིན། ཨོ་རེད། ཨ་ཁུ་ཆ་འདོན་གྱི། ཡ། གཉིས་པ་དེ་ཕྱི་དྲོ་ཟིག་བྲིས་ཟིན། ཡ། གསུམ་པ་དེ་ཆོས་བཤད་ཟིག་བྲིས་ཟིན། ཨོ་ཁོ་ཚོ་གི་གྲོང་ཆུང་འགྲོ་ཟིན། རྨོངས་ཁྲིད་ལ་འཁོར་གྱི་ཅུང་ཅུང་ཡིན་ས། ཡ། དེ་ནས་བཞི་པ་དེ་ད་ང་གི་རྗེས་མ་རེད་འགྲོ་བྲིས་ཏེ་དེ་ནས་ང་རང་གི་ཕ་ན་ལ་མགོ་ལོག་ཟེར་ལ་ཕར་འཁྱམས་སོང་ནས་ད་རྗེས་སུ་རེད་རྗེས་མ་སུ་རེད་དེ་དོ། དེ་ན་ལ་ཡང་དུམ་པ་ཟེར་ལ་འདི་བི་ཆེ་ཙང་ཟེར་ལྡེབ་མ་400་ཁ་ལོག་ཅན་ཟེར་བྲིས་གི་ཡིན། ད་དེ་ངས་ཡ་མཚན་ཅན་ཟེར་བྲིས་གི་ཡིན། ཉི་མ་བདུན་གི་ནང་ཚན་ལ་ལྡེབ་མ་400་ཁ་ལོག་ཟེར་བྲིས་གི་ཡིན། དེ་ཁོ་ཚོ་གི་ང་ཁོ་ཚོ་གི་ང་འདུག་དགོས་དེ་ཁྱོད་བྲིས་མི་འདུག་དགོས་དེ་ཟེར་ཕ་ན་པད་མ་དུམ་བུ་ཟེར་གཏེར་གྱི་པ་འདི་གི་ཟེར། ཡ་གི། དེ་ས་རེད་དེ་དེ་ང་འདུ་ཁང་ཡོང་མ་དེ་དེ་དུས་ང་སློབ་གྲྭ་ནང་ལ་མར་དགེ་རྒན་རེད་ཚར་དུས་རེད། ཡ། དེ་ནས་དེའི་རྗེས་ལ་ང་རང་གི་ད་ཞབས་དང་ཞོར་ལ་བྲིས་མི་རེད། ད་བྲིས་བསྡད་ཟིན་འདི་དང་པོ་དེ་འདི་དུམ་པ་འདི་བྲིས་ཟིན་འདི་ང་རང་གི་ཕ་ཡུལ་གི་ད་བླ་མ་གཅིག་གི་བཀའ་རྩོམ་ཟེར། བཀའ་རྩོམ་དུམ་པ་ཟེར་ཡོད་དེ་ཡིན་རྒྱུ་གཅིག་མན་ངག་གི་སྐོར་འདྲ་འདྲ་དེ་ང་རང་གི་རང་སྐོར་དེ་འདྲ་ཟེར་བྲིས་དེ་ངོ་མ་ང་ཡོང་མྱོང་གི་འདི་ལྡེབས་བྲིས་གསར་མ་གི་གམ་བྲིས་ཅན། རེད། གཟིགས་མོ་ལྷན་རྒྱས། དེ་ཡང་བཤད་སྲོལ་ལ་དཔེ་གཅིག་བྲིས་ནས་འབྱུང་བ་ས་ལ་སྦས། དཔེ་གཉིས་བྲིས་ནས་འབྱུང་བ་ཆུ་ལ་བསྐུར། དཔེ་གསུམ་བྲིས་ནས་འབྱུང་བ་མེ་ལ་སྦར། དཔེ་བཞི་བྲིས་ནས་འབྱུང་བ་རླུང་ལ་བསྐུར། དཔེ་ལྔ་བྲིས་ནས་དགེ་རྒན་སྤྱན་སྔར་འབུལ་ཟེར་བ་དང་། བྲིས་དང་ཀློག་ནི་ཡི་གེ་སློབ་པའི་རྩ་བ་ཡིན་པས་བྲིས་སྦྱོང་བ་ལ་ཡང་དཀའ་བ་རབ་དང་རིམ་པ་མང་པོ་ཞིག་མྱོང་དགོས་ཡོད། དེ་ནས་ང་རང་གི་བྲིས་གཞུང་ལུགས་གཉིས་པ་དེ་ད་དགེ་བློ་ཆོས་ས་ནས། ལགས་སོ། དགེ་བློ་ཆོས་ས་ནས་ལྡེབས་བྲིས་རྙིང་མ་དེ། ད་དེ་ཁོང་གི་བྲིས་རྒྱུན་དེ་ཁྱད་པར་བ་ཟེར་རེད། རེད་རེད་རེད། སྤྲུལ་སྐུ་གཟན་དཀར་གི་དུས་དེ་དེ་གལ་ཆེ་སོང་དེ། ད་ངས་གཞུང་ས་དེ་དགེ་བློ་ཆོས་ས་ནས་ལྡེབས་བྲིས་དེ། རེད་རེད། ད་ལྟ་སི་ཁེ་རིང་པོ་འདྲ་རེད་སོང་དེ་སོང་ངས་གཞུང་ས་ཡིན་ན་ཡང་ངས་ཁོ་གི་དེ་རྒྱུགས་འཕྲོད་མ་མྱོང་དགེ་རྒན། ཡ་ཡ་དགེ་རྒན་ཡོང་མ་རེད་མ་གི་ཟེར། བྲིས་གཞན་མའི་ནང་ཚང་མ་ཡག་པོ་རེད་འདུག་ཟེར་དགེ་རྒན་གི་པུ་རང་བཞིན་ནས་བསྟོད་པ་བཟོ་མྱོང་དེ་ད་ཁྱོད་ཁོ་གི་དེ་མི་འགྲིག་འདུག་ཟེར། ཉི་མ་རེ་རེ་སྐད་ཆ་རྒྱག་གི་རེད། དགེ་རྒན་དུ་ཁྱེད་གཉིས་ལས་ཀ་ཡག་པོ་མེད་ཟེར། ང་འདི་འདྲ་ཟེར་ནས་ཁོང་གི་སྐྱོན་རེད། ཡ། ཤ་དྲི་མི་རེ་སྐྱོན་ནི་མ་རེད་སེན་མོ་གི་སྐྱོན་འོང་ནི་རེད། ད་དེ་ཀྱི་མ་ད་ང་རང་གི་ད་ཅི་འདྲ་རེད་ཡོད་ད་རུང་གསལ་པོ་མི་ཤེས་དགེ་གི་ཤོག་དྲིལ་ལྟ་འོང་དེ་ངས་ད་རུང་ཁོ་གི་དེ་ཡག་པོ་ཟེར་རེད་ཟེར་མེད་མིན་ན་ཟེར་རེད། དེ་འདྲ་ན་ཟེར་རེད་སོང་། ད་ལྟ་རེད་ད། དེ་ནས་ང་གི་བྲིས་བྲིས་གི་ཡང་ད་དེའི་རྗེས་ལ་མ་རེད་ང་རང་གི་ཤར་དུ་ཤོལ་བྲིས་དེ་ཡང་འདི་བྲིས་དགོས་པོ་ཟེར། རེད་དེ་ཡིན་དེ་ད་ང་ཚོ་བྲིས་པ་ཅིག་ཡིན་རེད། བྲིས་ཁ་བྲིས་ལག་གཞུང་བྲིས་ལག་གཞུང་ཁ་གཞུང་ཟེར་ཁ་གཞུང་ཟེར་རེད། དེ་རྒན་ལགས་འདི་འདྲ་མང་པོ་ཅིག་བྲིས་ནས་བྲིས་པ་ཆོག་ལེ་ཡིན་གྱི་རེད་མི་སྲིད། ང་ནང་གི་རྒྱུ་མ་ཞིག་ཡིན་ན་ད་ངས་དེ་རིང་སོང་ནས་བསམ་བློ་གཏོང་བ་ན་ལྡེབ་མ་30་40་ཅིག་བྲིས་མྱོང་ས་ལོག་མ་རེད། དེ་ནས་ང་སྔ་མ་དགེ་རྒན་གྱིས་དེ་འདྲ་ཟེར་མྱོང་། ད་དཔེ་གཅིག་བྲིས་ནས་འབྱུང་བ་ས་ལ་སྦས། ཡ་དཔེ་གཅིག་བྲིས་ནས། དཔེ་གཅིག་བྲིས་ནས་ས་ལ་སྦས། ཡ། དཔེ་གཉིས་བྲིས་ནས་འབྱུང་བ་ཆུ་ལ་བསྐུར། ཡ། དཔེ་གསུམ་བྲིས་ནས་འབྱུང་བ་དེ་ནི་མེ་ལ་སྦར། མེ་ལ་སྦར། དཔེ་བཞི་བྲིས་ནས་འབྱུང་བ་རླུང་ལ་བསྐུར་ཟེར་ར་ཁ། དེ་ཚོ་ཚང་མ་སྦྱོང་བརྡར་སྤྲད་ཀྱི་དུས་ཚོད་རེད། སྦྱོང་བརྡར་སྤྲད་ཟིག་གི་དུས་ཚོད། ཡ། དེ་ནས་དཔེ་ལྔ་བྲིས་ཚར་དུས་ད་དགེ་རྒན་གྱི་ཤེས་འབུལ། རྒྱུགས་འཕྲོད་ཡོད་ན་འདྲ། ད་དེར་ཁ་ཚོན་འདྲ་ཡིན་ན་ལག་ཁྱེར་འདྲ་བོ་དེ་རག་དང་མི་རག་དེ་ལ་ཐུག་སོང་། ཡ། ད་དེ་འདྲ་འདྲ་བཟོས་ནས་ཀྱི་སྔོན་མ་མ་རྩ་རང་གི་ཡོང་ལུགས་འདྲ་གི་བརྒྱུད་རིམ་དེ་ཡིན། རེད་རེད་རེད། དེ་ནས་དེ་དུས་རྗེས་ལ་དགེ་བསོད་རྒྱལ་གི་འདི་ནས་ད་ངས་དབུ་ཅན་དེ་ད་ཆ་སོང་ཟིག་ཡོང་ཟིན། དེ་ནས་དབུ་ཅན་ཆ་སོང་ཟིག་ཡོང་ཟིན་ཡང་ད་དབུ་ཅན་དེ་དྲི་མེད་དེ་འདྲ་ཅིག་ཕུལ་དུ་བྱུང་སོང་ཟིག་གོ་རེད་མ་སོང་། རེད་རེད་རེད། ཡིན་ན་ཡང་དེ་ངེད་ཀྱི་གཞུང་རེད། རེད་རེད། དེ་འདྲ་ཟིག་བཟོས་སོང་། དེ་ནས་དགེ་རྒན་ཡང་ཚོ་འདི་ཡང་གོ་སྐབས་ཡག་པོ་ཡིན་ཟེར། ཡ་དེ་ནས་དགེ་བཀྲ་ཤིས་དོན་གྲུབ་འདི་ནས་ལན་ཛ་ཟིག་ཡོང་། རེད་རེད། དེ་ནས་རྗེས་སུ་མཁན་པོ་དཔལ་བརྩེགས་འདི་ནས་ཡང་ཨར་ཏི་འདྲ་ཟིག་དྲི་མེད་ཡོང་། ད་དེ་ཚོ་དུས་ཚོད་ཐུང་ཙམ་ཐུང་ཙམ་ཡོང་གི་ཡིན་ལ། ད་ལྟ་རེད་ད་ལྟ་རེད། དེ་འདྲ་འདྲ་ཟིག་གཙོ་བོ་བྲིས་གཞུང་ལུགས་ཀྱི་བརྒྱུད་རིམ་འདྲ་འདྲ་བརྒྱུད་རིམ་འདྲ་དེ། དེ་བརྒྱུད་རིམ་ངོ་མཚར་ཅན་གྱི་རེད་རེད། ལགས་སོ། དེ་ནང་ནས་གཅིག་ན་དགེ་རྒན་གྱི་ད་དགེ་རྒན་ཡག་པོ་ཐུག་ཡ་དེ་རེད། ལགས་སོ། ཡིན་ན་དགེ་རྒན་ལ་ཡང་བརྩོན་འགྲུས་ཚ་པོ་དྲང་མོ་ཡིན་སོང་མི་འདི་རེད་ཁྲི་ཐུན་ས་མ་འགའ་རེད་གི། ད་ཕྱི་དོན་ང་ཚོ་ཨ་ན་རྒན་རྣམ་པ་གཉིས་ནི་ཡང་སྤྱི་ཚོགས་ཀྱི་དང་དེ་འདྲའི་གི་བྲིས་པ་དང་མ་འདྲ་བའི་གི་ད་བྲིས་ཀྱི་དགེ་རྒན་བྱེད་དགོས་རེད་རེད། ལགས་སོ། ད་ང་ཚོ་དེ་རིང་སང་ཉིན་གི་སློབ་མ་ཚོ་ལ་ད་ངེད་ཀྱི་བྲིས་ཀྱི་སློབ་ཁྲིད་ཟེར་གི་ན་འདྲ་དེ་བཟུང་དེ་ག་ཟེར་ན་ད་བྲིས་སློབ་དགོས་དེ་ན་ཁིར་ཡང་སློབ་སྟངས་འདྲ་ཅིག་གི་རེད། མི་ས་གི་ཁྱད་ཆོས་ན་ཅིག་ཡོད་ཀྱི་རེད་རེད། ལགས་སོ། ཁྱད་པར་དུ་བོད་ཡིག་སློབ་གྲྭ་ནང་ལ་ད་ལྟའི་བར་ལ་རྒན་ལགས་ཀྱི་དེ་ཁྱད་ཆོས་བཟང་པོ་ན་ག་འདྲ་རྒྱུན་འཛིན་བྱས་ན། ད་ང་རང་འདྲ་ཟེར་ན་སྔོན་མ་དེ་གའི་བསོད་རྒྱལ་སོང་གི་དབུ་ཅན་གི་སྐོར་རེད། དེ་ནས་ང་རང་གི་ད་ལྟ་ཡིག་ནོར་དེ་ཚོ་ཡོང་ཚར་རེད། དེ་ནས་ཐིག་འདྲ་འདྲ་ལྟ་རྒྱུ་དེ་གཙོ་བོ་དགེ་བསོད་རྒྱལ་གི་སྔོན་མ་ཐིག་བཏབ་ནས། རེད། ཚིག་གི་ནང་བཞག་སྟངས། ད་དེར་སོང་ཉིན་སློབ་མ་ཚོ་ལ་ལྷག་པོ་འདི་ཐིག་ཅིག་བཏབ་གི་ཐིག་བཏབ་ཐིག་གི་རག་གི་ཡང་ད་དེ་ཐིག་ལ་རྒྱས་བསྡུས་སྣེ་ཁ་མང་པོ་འགོ། ཡིན་ན་ཡང་ད་དུས་རྒྱུན་སློབ་མ་ཚོ་ཁྲིད་ཀྱི་ཁྲིད་དུས་དུས་ཚོད་འདྲ་སོགས་ཀྱི་རྐྱེན་གྱིས་ཅིག་བསྡུས་བསྡུས་འདྲ་སོགས་ད་གནམ་ཐིག་སོགས་དང་ས་ཐིག་སོགས་བར་ཐིག་སོགས་སུ་འདྲ་ཙམ་རེ་ཙམ་ད་ཡང་ན་དེའི་སྐབས་རྐང་པ་འགྲོ་ས་ཐིག་སོགས་བཞི་འདྲ་སོགས་དེ་ཡན་ལ་ད་ཡི་ག་དེ་ལ་བསྡད་མི་འདུག་ཡང་དེ་ཡིན་ནོ་ཡིན་ནའང་ད་ཧ་ལམ་དེ་འདྲ་འདྲ་བརྩི་བ་རེད། དེ་ནས་རྒྱས་པ་བཟོ་ན་ཁོ་རིགས་ལ་ཐིག་ལའང་ཤེས་བྱ་བཟོ་ཡང་ཐིག་ཁང་ནང་ལ་ཧ་ལམ་ལྷ་ཁྲིད་ཁང་འདྲ་བཟོ་གི་འབྲི་དེབ་དེ་འདྲ་ཡོད་ལ་མ་རེད་མོ། ལགས་སོ། འབྲི་དེབ་མང་པོ་ཡོད་ལ་མ་རེད་ཡ། ད་ཧ་ལམ་ཅིག་ངོ་སྤྲོད་དེ་ནས་མང་ཆེ་ཞིག་དེང་སང་འབྲི་དེབ་དེ་འདྲ་རེད་འདུག་ཨ། ད་ལྟ་རེད་ད་ལྟ་རེད་ད་ལྟ་རེད། དེ་རེད་འདུག་ལགས། དེ་ནས་སློབ་མ་ནང་ལ་སྔོན་མ་འདྲ་ཟེར་ན་ཐེངས་དང་པོ་ང་བྲིས་ཡག་ཟེར་དུས་དགེ་བོད་ཡིག་སློབ་གྲྭ་གི་དགེ་རྡོ་ལོ་གི། 86་ལོ་ལ་ང་སློབ་གྲྭ་མཐར་ཕྱིན་འོང་དུས་བོད་ཡིག་སློབ་གྲྭ་ནང་དགེ་རྒན་ཡག་སོང་། ཡ། དེའི་ལོ་ལ་བོད་ཡིག་སློབ་གྲྭ་ནང་ལ་ཡག་རྒྱུ་གཅིག་ལ་ག་རེ་ཡག་སོང་རེད་ཟེར་ན་པཎ་ཆེན་རིན་པོ་ཆེ་འདི་ནས་ཡར་ཁམས་ཕྱོགས་བོད་ཡིག་སློབ་གྲྭ་ནང་ཕེབས་རེད། ཡ། ད་ང་བྲིས་བྱུང་ཟིག་ཟེར་ལ་ཡི་ག་དྲི་མེད་ཟེར་བྲི་ཤེས་ཟིག་ཟེར་སྔོན་མ་ཀྱི་འཐེན་ལུགས་ཤིག་རེད། དྲི་མེད་ཟེར་ཡོང་རྒྱུ་དེ་ང་དགེ་གི། ཡར་སློབ་གྲྭ་གི་རེ་ཞིག་རྒྱལ་ཟེར་པཎ་ཆེན་རིན་པོ་ཆེ་ཕུལ་དགོས་ཀྱི་ཟེར་ཡི་གེ་ལྡེབ་མ་ཟེར་ལ་ཕལ་ཆེར་སྐྱོན་འདྲ་འདྲ་ཡོད་མི་སྲིད། ད་ལྟ་ཚ་ཕལ་ཆེར་ལྔ་དྲུག་ཟེར་བྲི་གི་འདུག་ཡ། ད་དེ་ཉང་མཚན་བཟོ་ནས་ཕལ་ཆེར་ཉི་མ་10་15་ཟེར་ད་ཀྱང་ཅུང་བྲིས་གི་དེ་གི་བྲིས་ཡག་ངོ་ཤེས་ཟེར་མ་བྲིས་བྲིས་ཡོང་། ཡ། ཡི་ག་ལྟ་ཟེར་བའི་ངས་མང་པོ་བྲི་མ་མྱོང་ཟེར། ད་ངོ་མ་ཚོ་པོ་ཏི་ར་འདྲ་ཚོ་བྲི་མ་དོ་ཟེར། ད་ལྟ་རེད་ད། ད་གི་ཡི་ག་བྲི་མི་བྲི་ཤེས་ཟེར་རེད། དེ་ནས་སྒེར་གྱི་ང་ཁྲིད་འགྲོ་ནས་ད་པར་སྨྱུག་གི་བྲི་ཤེས་ལ་མ་རེད། འདི་པར་སྨྱུག་འདི་གི་བྲི་གི་རེད། པད་མའི་གི་དཀར་མོ་ཟེར་རེད། སྔོན་མ་ལ་སྨྱུག་གི་སྨྱུག་གི་ཟེར་བྲི་ཤེས་ལ་མ་རེད། དེ་ནས་སྒེར་གྱི་ང་ལ་ཅོག་ཙེ་དམར་པོ་ཟེར་ཀ་ཡིག་ཟེར་གི་ནང་ཁུར་ནས་ད་སློབ་གྲྭ་གི་འདི་སྤྱོད་ཁང་ཆ་གི་སྒོ་ལ་བོད་ཡིག་བྲི་དགོས། ད་ཁྱོད་འགྲོ་ནས་བྲིས་སོང་། ཡ། དེ་ནས་གཅིག་བྲི་བ་སོང་ཟེར་ཡང་། ད་བྲི་འོང་རྒྱུ་བྲིས་ཏེ་ཐེངས་དང་པོར་བྲི་ཤེས་གི་མི་འདུག་ཡ། པར་སྨྱུག་གི་བྲི་གི་དུས། ད་ནི་རྗེས་མ་ཆ་ཁང་ཕལ་ཆེར་དེ་དུས་སློབ་གྲྭ་གི་གསུང་ཤོད་ཁང་ཁང་པ་ཆེ་རེད་ནི་ལྟ་བུ་ལ་དམག་ཁང་ནང་རེད། ཕལ་ཆེར་ཨ་དུ་20་ཚེ་ཡོད་ལ་རེད་གོ། ཡ། ར་ཡོད་ས་གོ། དེ་བྲི་ང་ཕ་གི་བྲིས་ཏེ་ཡང་པར་སྨྱུག་གི་ཡི་གེ་དེ་བྲི་ཤེས་མི་རང་ཟེར་ལོག་སོང་། ང་ལ་ཕན་ཐོགས་ཡོད། རེད་རེད་རེད། ད་རྐྱེན་ཟེར་རྒྱུ་དེ་གལ་ཆེ་བོ་ཡིན་ས་རེད། ད་ནི་རྒྱུ་འདི་ལ་ཡིན་ས་ལ་ད་ང་རང་གི་ཅིག་ཨ་མའི་འདྲ་བྲི་དུས་བྲི། ཨ་ཅེ་འདྲ་བྲི་དུས་བྲི། སྔོན་མ་གཞུང་དགའ་ངེས་ཉིན། སྡེ་དགེ་གཞུང་དགའ་ངེས་ཉིན་བྲིས་བྲི་མི་རེད། སྡེ་དགེ་གཞུང་དགའ་ན་ཡིན་ན་ཨ་ཅེ་ཨ་མའི་ཚང་མ་ཡོང་ཡག་པོ་ཡིན་རེད། ཁོ་དང་སློབ་མ་ཡིན་རེད། ང་གི་དབུ་ཆེན་གི་དགེ་རྒན་གཞུང་དགའ་རེད། རེད་རེད། ད་གི་དེ་བྲིས་བྲི་འོང་དེ་ལ། རྐྱེན་དེ་གལ་ཆེ་བོ་དྲང་མོ་ཡིན་ས་རེད་གི། ལགས་སོ་རེད་ལགས། ཨ་བས་ན་ད་ལྟ་རྒན་ལགས་ཀྱིས་གསུངས་ཀྱི་ད་རུང་ང་ཚོ་གི་སློབ་ཁྲིད་བཟོ་འོང་དེ་ལ་ཡང་ཁུ་རུ་ལ་བོད་ཡིག་སློབ་ཁྲིད་ནང་དགེ་རྒན་བཟོ་འོང་དེ་ཡང་སློབ་ཁྲིད་བོད་ཡིག་ལ་ཡང་གི་ཡིག་གཟུགས་བྲི་འོང་དེ་ལ་ཁུ་རུ་ཁྲི་སྟོང་འདྲ་ཅིག་ཡོད་ཀྱི་རེད་རེད་གི། ཡོད་རེད་རེད། ལགས་སོ། ང་ཚོ་གི་བྲིས་ཁྲིད་ཁ་དེ་ལ་ནི་ད་འགོ་མ་སློབ་མ་ཚོ་ལ་ལས་དང་པོ་སློབ་ཁ་དེ་ལ་དང་པོ་ཁོ་གི་དེ་ནས་སྣག་བང་སྣག་ཚ་གི་གྲ་སྒྲིག་ཟིག་ལགས་སོ། སྣག་བང་གི་གྲ་སྒྲིག་ཟིག་དེ་ནས་སྨྱུ་གུ་བཞག་སྟངས། ཚང་མ་གི་སློབ་ཁྲིད་རེད། དེ་ནས་ད་མ་གཞི་ད་བྲིས་ཀྱི་སློབ་ཁྲིད་དེ་ལོ་གཅིག་འདྲ་ལ་ཅིག་རེད། ད་ནི་ལོ་གཅིག་གི་ནང་ལ་བྲིས་ཧ་ཅང་གི་མཁས་པ་ཅིག་རེད་ཐུབ་ལ་མ་རེད། ལགས་སོ། ཡིན་ན་ཁོ་ཚོ་ལ་ད་ལམ་ཡག་མོ་ཅིག་བསྟན་ལ་རེད། ཏག་ཏག་རེད། དང་པོ་སྨྱུ་གུ་ཆི་འདྲ་ཟིག་འདི་སྦྱོང་། ཡ། དེ་ནས་སྨྱུ་གུ་འཐེན་ཁ་འདི་ལ་ནི་ད་ནི་ཅིག་སྐད་ཆ་འདི་ང་ཚོ་ཆི་རེད་ཟེར་ན། སློབ་མ་ནང་ཕལ་ཆེ་བ་དང་དང་པོ་སློབ་ཆུང་དང་སློབ་འབྲིང་ཚང་མ་ནང་ལོང་བཞག་ཁ་བོད་ཡིག་གི་འབྲི་སྟངས་དེ་ཕལ་ཆེར་མི་ཤེས། སྨྱུ་གུ་འབྲི་སྟངས། སྨྱུ་གུ་འབྲི་སྟངས་དེ་ཕལ་ཆེར་རྒྱ་ཡིག་གི་ད་ནི་ད་དབྱིན་ཇི་ལ་ལ་སོགས་པ། སུམ་ཅུ་སོ། དེ་ག་རེད། སུམ་ཅུ་སོ་ནང་། འཛི་གི་གཉིས་ཨང་། ང་ཅག་གི་བོད་ཀྱི་ཡི་གེ་དེ་འདི་རེད། གཅིག་དགོས་ན་དཀའ་མོ་རེད། དེ་འགོ་མ་གཅིག་སྐལ། འགོ་མ་ནི་ད་གཟའ་ང་ཚོ་ཏང་ཕུད་ཀྱི་ཤེས་ངེས་ཤེས་ལ་ཟེར་རྒྱུ་མེད། ཤེས་ཀྱི་ཐོག་པ་ཆད་རྒྱུ་མེད་ཟེར། ཤེས་པ་ཤེས་པ་ངན་པ་ཤོག་ཡང་། ཁོ་ཚོ་ལ་སྨྱུ་གུ་འཐེན་སྟངས། ཡང་། དེ་ནས་འདི་ཚོ་ཀུན་སླེབས་དགོས། ད་རུང་འདུག་སྟངས། འདུག་སྟངས་ལྷག་དགོས། དེ་ནས་ང་ཚོ་གི་ཅོག་ཙེ་དང་ནི་ཁྱོད་རང་གི་མིག་གི་པ་མ་གི་བར་སྟོང་། ཚོགས་ཐེངས་གཅིག་གི་ནང་ཁྱེད་ལ་ཁྱོད་དཔེ་བཞག་ན་བྲིས་དཔེ་བཞག་ས། བྲིས་དཔེ་བཞག་ས། ཁྱོད་རང་གི་འབྲི་དེབ་བཞག་ས། འདི་ཚང་མ་འདི་དེ་ནས་ལུས་ཁམས་ལ་ཁྲོ་མོ་གི་མགོ་ནས་བྲིས་བཞག་ཟེར་ན་དེ་ནས་ཕན་ཐོགས་ཆེན་པོ་ཡོད་ལ་རེད། གོམས་གཤིས་ཡག་པོ་རེད་འདུག་ད་དེ་ལ་རེད་རེད་རེད། ད་དེ་ནས་ལག་ཆེན་འདྲ་བྱས་ན་སྟབས་བདེ་རེད། ཁྲོ་མོ་ད་འདི་ཚོ་ང་གི་ངོ་སྤྲོད་ཟེར་སོང་འདི་ཚོ་འདི། ཟ་ཐེ་ཚོ་ཡོད་ཟེར། ད་ཟ་ཐེ་ཡོད་ནི་རེད། ཅི་ཕྱི་ན་སྨྱུག་མ་འདྲ་མིན་སྣ་ཚོགས་ཡོད་ནི་རེད། ད་འདི་ཆི་རེད་ཟེར་ན་འདི་ང་ཚོ་གི་བྲིས་པ་གི་རྒན་པ་ཚོ་གི་ལྷག་པའི་བྲིས་ས་མ་རེད། ད་ང་ཚོ་གི་སློབ་མ་གི་སློབ་སྦྱོང་སློབ་མ་གི་གཞུང་ཟིན་ལ་ད་ འདི་ཚོ་ཚང་མ་ཁོ་རང་གི་ཆ་རྐྱེན་ག་ན་ཡིན་ན་ལོན་རེད་ད། ད་ལྟ་རེད་ད། དེ་དུ་ཁྱོད་གི་ནས་གཞུང་སྨྱུ་གུ་གི་གཞོགས་སྟོང་དུ་བཤད་ཚ་ཁ་ཁྱོད་ད་ཅིག་ག་ན་འགྲོ་ན་ཁྱོད་གི་སྨྱུ་གུ་མི་ལོན་ས་ད་ནི་ཨ་རེད། རེད་རེད། ད་འདྲ་ཡོད་ལ་མ། བྲི་ཅི་ཡོད་ནི། བྲི་ཅི་ཡོད་ནི་རེད། འདི་འདྲ་རེད། ཆེ་ཆུང་ཅི་འདྲ་བཟོ་དགོས་ན། ཅི་འདྲ་བཟོ་ན། ཁ་བཀོད་གཏོང་ཅི་འདྲ་བཟོ་དགོས་ན། རེད། ད་སྤྱིར་བཏང་གི་ང་ཚོ་བྲིས་པ་ཟེར་ཡིན་ནས་བཟུང་དེ་ལ་སྤྱི་ནོར་བསམ་ཟེར་དུས་འུ་སུ་སྨྱུ་གུ་སྣག་ཚ། ཤོག་གུ་སོགས་འདི་མེད་དུ་མི་རུང་བ་རེད། ཡ་དེ་བྲིས་པའི་སྤྱི་ནོར་ནང་སེམས་ཟེར། རེད་རེད་རེད། ཡ་དེ་ནས་རྒྱུན་ལྡན་གྱི་བྲིས་ལ་ཆ་རྐྱེན་ཟེར་ཡོད་གི་རེད། ཆ་རྐྱེན་དེ་གཅིག་ན་བྲིས་པ་ལ་ཐུགས་ཞེན་ཟེར་ཡོད་གི་རེད། བྲིས་པ་ལ་སྨྱུ་གུ་སྐྱེ་ཟིག་གི་གྲི་ཟེར་ཡོད་གི་རེད། གྲི་དེ་ཉིད་དེ་ནས་ཅི་རེད་ཟེར་དུས་ཁོ་རང་གི་བརྡར་ས་གི་རྡོ་ཟེར་ཡོད་གི་རེད། དེ་སོགས་འདི་ཡང་མེད་དུ་མི་རུང་བ་འདྲ་ཟེར་ལེ་རེད་ལ། རེད་རེད་རེད། ད་དེ་འདྲའི་བཟོ་འདི་དགེ་གི་ཆ་རྐྱེན་ཆ་ཚང་འདྲ་བོ་ཟེར་དུས་རྒྱུན་ཁུར་ནས་འགྲོ་འདུག་ཟེར། ངེད་གཉིས་ལོ་ཆེ་ང་རེད་དེ་དགེ་གི་ཅིག་སྣ་གཉིས་ཀྱི་ཞིག་འདྲ་བཟོ་ལེ་དེ་དགེ་གི། སྲོལ་རྒྱུན་གྱི་རྒྱུན་འཛིན་ཨེ་ཡིན། ཨོ་ཡ་སྲོལ་རྒྱུན་གྱི་རྒྱུན་འཛིན་བཟོ་ཐུབ་ལེ་འདྲ། ལ་ལ་ཟེར་ན་ང་ཚོ་བོད་ཀྱི་ཡིག་གཟུགས་ལ། ད་ལག་ལེན་དེ་མ་གཏོགས་རིག་པའི་གཞུང་ལུགས་མི་འདུག་ཟེར་དེ་འདྲ་ལབ་མཁན་མང་པོ་འདུག་གོ། ད་ང་ཚོ་ཡོང་ལྟར་བོད་ཡིག་སློབ་གྲྭ་ནང་སླེབས་ཚར་དེ་གའི་པར་དེ་གའི་འདི་འདྲའི་འདི་ད་དེང་སང་འདྲ་ཡིན་ན་ད་ཡར་རྒྱས་འགྲོ་ཚར། ཡིག་གཟུགས་སྐོར་གྱི་དེ་འདྲ་རྣམ་བཤད་ཅིག་བྲིས་འདུག་ག་གི། ལགས་སོ། ད་དེང་སང་འདྲ་ཡིན་ན་འདི་རིག་གཞུང་གི་སྐོར་མང་པོ་ཟེར་རིག་གཞུང་སྐོར་མང་པོ་འདུག་ཡ་གི། ནས་ན་ནིང་འདི་གསར་འཛུགས་བཟོས་སྔོན་མ་འདྲ་ཡིན་ན་ཀོང་སྤྲུལ་ཡོན་ཏན་རྒྱ་མཚོ། དེའི་འཕྲོ་ལ་འཇུ་མི་ཕམ་གི་ཡོད་གི། འཇམ་དབྱངས་མཁྱེན་བརྩེ་གི་ཡོད་གི། དེ་འདྲ་ཆ་ཚང་མང་པོ་ཟིག་མེད་གི། ཡ། ད་ཁོང་རྣམ་པ་གི་འདི་གཞི་བཞག་ནས་ཡང་ཡར་འཕེལ་རྒྱས་སོང་ཟིག་དེ་ནས་ང་ཚོ་དཀོན་མཆོག་བསྟན་འཛིན་གི་ད་ལྟ་རི་མོ་བྲིས། ཨོ་ཡ། དེ་ནས་ང་གི་གཅིག་བྲིས་ཡོད་རེད། ད་ལྟ་དགེ་ཡིན་ན་དཀར་མཛེས་གི་ཚེ་རིང་དབང་རྒྱལ་གི་ཡོད། ཨོ་ཡ། བྲིས་གི་རིག་པའི་གཞུང་ལུགས་རེད། བྲིས་པའི་རིག་གཞུང་ཡོད། ཡ། དེ་ནས་དགེ་རིག་འཛིན་བསྟན་སྲུང་གི་ཡང་གཅིག་ཡོད། འདི་ན་ལ་རེད། ཨོ་ཡ། ད་འདི་ནང་དུ་ད་ལྟ་ང་ཚོ་མང་ཆེ་ཤོས་དེ་ད་ལྟ་བེད་སྤྱོད་གཏོང་ཐུབ་ཀྱི་འདྲ་འདྲ་འདི་འདྲ་ཟིག་རེད་འདུག་རེད་རེད་རེད། ལགས་སོ། ལགས་སོ་ལགས་སོ། ད་ང་ཚོ་དེ་དགོས་ཀྱི་རེད། ད་ཐང་ཁ་ཡིན་ན་ཁོ་རང་གི་ཐང་ཁ་འབྲི་ལུགས་སྐོར་ལ་རིག་པའི་གཞུང་ལུགས་དེ་འདྲ་མང་པོ་ཡོད་ད་རེད་གི། ལགས་སོ། བྲིས་ལ་འོང་ད་ང་ཚོ་གི་དེ་འདྲའི་གི་ཡང་རིག་པའི་གཞུང་ལུགས་འདྲ་བསྟན་ས་ཅིག་ཡོད་ན་ཡང་ཡག་པོ་ཡོད་ཀྱི་རེད་རེད། རེད། ལགས་སོ་ལགས་སོ། ལགས་སོ། ད་ང་ཚོའི་གི་སྤྱིར་བཏང་དུས་ཚོད་མང་པོ་མི་འདུག་རྒན་ལགས་གཉིས་ཀྱི་མཐའ་མ་ལ། ད་སྤྱིར་བཏང་ང་ཚོ་རྒན་རྣམ་པ་གཉིས་ཀའི་གི་ད་རྒན་ལགས་དགེ་རྒན་བྱས་ནས་ལོ་ཕལ་ཆེར་30་ཁ་ལ་འགོར་ཡོད་ཀྱི་རེད་རེད། 30་རེད། 30། 30་ཁ་ལ། རྒན་ཀུན་དགའ་ལགས་ཕལ་ཆེར་ལོ་20་ཁ་གྲངས། 20་ཁ་ལ་ཞིག་རེད་འོང་ད། རེད། ད་20་ཁ་ལ་ལ་ཅི་ཞིག་ངེད་ཀྱི་རྗེས་དྲན་གྱི་བཤད་པ་ཡིན་ན། ཕྱོགས་བསྡོམས་ཀྱི་བཤད་པ་ཡིན་ན། ཨ་ཡེ་བོད་ཡིག་སློབ་གྲྭ་ནང་དགེ་རྒན་བྱས་ནས་སྐྱིད་པོ་བྱུང་། ཡང་ན་བོད་ཡིག་སློབ་གྲྭ་ནང་བྲིས་ཀྱི་དགེ་རྒན་བྱས་ནས་ཅིག་འབྲས་བུ་ཅིག་ཐོབ་སྟེ་ཡག་པོ་ཅིག་རེད་དེ་བསམ་ཅིག་གི་དེ་འདྲའི་གི་སྣང་བ་ཚ་ཚ་ཨ་འདྲ་ཡོད། རྒན་རྣམ་པ་གཉིས་ཀྱི། ལགས་སོ། རང་རང་གི་ལས་ཀ་ལ་ཅིག་ཅིག་རྗེས་དྲན་ཅིག་བཤད་ན་ཅིག་ཅིག་ཆི་ཟེར་གི་ཅིག་རྗེས་སུ་ཡི་རང་འདྲ་པོ་ཟེར་གི་ན་འདྲ་ཅིག་དེ་འདྲའི་ན་ཨེ་ཡོད་ད་གི། ད་དེ་རང་ལ་སེམས་དཔེ་མེད་སྐྱིད་པོ་ཡོད་གི། ལགས་སོ་གི། ང་འདྲ་ཟེར་ན་བོད་ཡིག་སློབ་གྲྭ་གི་ནང་ལ་ད་དེ་སྔོན་མཐར་ཕྱིན་སོང་ཟིག་གི་སློབ་མ་མང་ཆེ་ཤོས་དེ་ལ་ད་བྲིས་ལྷག་ཡོད་གི། ལགས་སོ། ད་2000་ལོ་ཙམ་ཚུན་ཆད་ལ་ང་ལོ་ཁ་ཤས་ཙམ་ལ་བྲིས་དེ་ཙམ་ལྷག་རྒྱུ་མ་རེད། ཡང་སློབ་ཁྲིད་གཞན་མིན་གཅིག་གི་གནས་ཚུལ་གི་རེད། རེད་རེད་རེད། དེ་མ་གཏོགས་དེ་ཡར་སྔོན་འདྲ་ཡིན་ན་ཆེད་ལས་བྲིས་ཡང་དེ་བྲིས་གི་ནང་ལའང་སྤྱི་ཚོགས་ཀྱི་སྟེང་དུ་འགྲོ་མི་མང་ཆེ་ཤོས་ལྟ་འོང་དུས་བྲིས་གི་སྟེང་དུ་ཕན་ཐོགས་ཆེན་པོ་སོང་། ལགས་སོ་ལགས་སོ། ད་ནི་གཞི་རིམ་གི་ནང་ལ་ཡིན་ན་གོ་ཕར་མགོ་ལོག་གི་ཕྱོགས་ཡིན་ན་འདྲ། འདི་ལྷ་སྒང་གི་ཕྱོགས་ཡིན་ན་འདྲ། ཡར་སྡེ་དགེ་གི་ཕྱོགས་ཡིན་ན་འདྲ། ང་གི་བྲིས་རྩ་ས་མི་སེར་གི་ནང་ལ་ད་དགོན་པ་ཡིན་ན་ཆོག་གི། དེ་བཞིན་དུ་ལ་ཅིག་ཇོ་སེ་སྤྱིར་བཏང་གི་སློབ་གྲྭ་བ་དེ་འདྲ་ཡང་མང་པོ་ཡོད། ད་ཅིག་རྒྱ་སོ་ཁ་གྲངས་འདྲ་སུ་ཡོད། ལགས་སོ་ལགས་སོ། དེ་སོགས་གི་ལྟ་འདུག་ཀྱི་ཁྲོད་དུ་དེང་སང་ཚང་མ་ཅིག་བྲིས་གི་སྟེང་ལ་ཚང་མས་ཅིག་གོ་ཆོད་མཁན་འདྲ། ད་ཁོ་རང་ཚོ་རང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 ་ལ་སྤྱོད་སྒོ་ཡོད་པ་དེ་གྲྭ་པ་བླ་མ་ཟེར་ན་འདོན་འགྲིག་དེ་ཚོ་གྲྭ་མོ་ཁྲིད་འགྲོ་མཁན་དེ་རེད་དེ་རེད་དེ་རེད། དེ་འདྲ་འདྲ་ཅིག་སྟབས་བདེ་མོ་འདྲ་ཟེར་རེད་ལ། རེད་རེད། ང་ཚོ་ དེ་གི་རང་སེམས་སྐྱིད་པོ་འདྲ་ཟེར་འདུག་བོད་ཡིག་སློབ་གྲྭ་ནང་ནས་ལ་དངོས་སུ་ཅིག་ཐུག་དགེ་རྒན་རྣམ་པ་དང་ཁ་བརྡ་བྱས། སློབ་མ་རྣམ་པས་བྲིས་ཅིག་བལྟ་འོང་དུས་ཨ་ཡེ་ད་ང་ཚོ་བྲིས་ཀྱི་བསྟན་པ་དེ་སྐྱོན་ས་མ་རེད་ཨ། ཡོང་ནས་ཡོང་དུ་ཅིག་ད་ས་རེད་བསམ་གྱི་ང་ཚོ་ལ་འདི་ཟེར་འདུག་ལགས་སོ། རྒན་རྣམ་པ་གཉིས་ཐུགས་རྗེ་ཆེ། རེད། དེ་ཡང་རྩམ་པ་ལས་ཀྱང་སུ་བྲིས་མི་འཇོག་ན་པར་རྩ་ཆེ་བའི་དཔའ་བོ་ལག་བདུན་འདྲ་ཞེས་ཡིག་གཟུགས་ནི་ཧ་ཅང་གལ་ཆེ་ལ། བོད་ཀྱི་སྲོལ་རྒྱུན་གྱི་བྲིས་ལ་ཡང་སྣག་འདུལ་སྟངས་དང་སྨྱུ་གུ་བཞུ་སྟངས། སྨྱུ་གུ་འཛིན་སྟངས། ལུས་ཕུང་གི་འདུག་སྟངས་དང་སྨྱུག་འབྲི། དེ་བཞིན་སེམས་ཁམས་ལ་སོགས་པ་སློབ་སྦྱོང་གི་ནང་དོན་ཕུན་སུམ་ཚོགས་པ་ཞིག་འདུས་ཡོད། ཁྱེད་ཀྱིས་གཟིགས་བཞིན་པ་ནི་བོད་སྐད་ལེ་ཚན་གངས་རི་རྩྭ་ཐང་རེད། ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་ལྟ་ནི་གངས་རི་རྩྭ་ཐང་གི་དགའ་ཚལ་ཚན་པ་རེད། ང་མདོ་འཛིན་པ་དབྱངས་ཅན་ལྷ་མོ་ཡིན། དེ་ཡང་ད་ན་ནིང་ལོ་གླུ་པ་གཡུང་དྲུང་རྒྱལ་གྱིས་རྩོམ་འཁྲབ་བྱས་ཡོད་པའི་རྒྱལ་རོང་གི་སྐད་ཐོག་ནས་ཕབ་པའི་ཨ་ལ་ཆང་སི་རོ་ཟེར་བའི་གློག་བརྙན་དེ་ལ་རྒྱལ་ཕྱི་ནང་ནས་བྱ་དགའ་མང་པོ་ཞིག་ཐོབ་སོང་ལ། དུས་ཡུན་རིང་པོ་ཞིག་ལ་ད་དྲ་ཐོག་ནས་གློག་བརྙན་འདིའི་སྐོར་གྱི་གསར་འགྱུར་ཡང་མང་པོ་ཞིག་བཀོད་ཀྱིན་འདུག་ག་གློག་བརྙན་འདིའི་སྐོར་གྱི་དཔྱད་གླེང་ཡང་ད་མང་པོ་ཞིག་རིག་རྒྱུ་རེད། དེ་རིང་ངས་འདི་ནས་གྲོགས་པོ་ཚོ་ལ་གློག་བརྙན་འདིའི་གི་བརྗོད་དོན་གླུ་དབྱངས་སེམས་སྐྱོ་ཟེར་བ་དེ་འབུལ་རྒྱུ་ཡིན། ལེན་མཁན་འདྲ་ཞིག་ནི་ང་ཚོའི་ལྷ་སའི་གི་གླུ་མ་དབང་མོ་ལགས་རེད་འདུག་ག་ཚིག་ནི་ཚངས་དབྱངས་རྒྱ་མཚོ་མཆོག་དང་དབྱངས་ནི་དམངས་ཁྲོད་རེད་འདུག་ད་ང་ཚོས་མཉམ་དུ་སེམས་སྐྱོ་ཟེར་བ་འདི་ལ་ཅིག་ཉན། དང་པོ་མ་མཐོང་ཞོགས་ཁ་སེམས་པ་ཤོར་དུས། ཉིན་གུང་གཉིས་པ་མ་བྲིས་ཤོག་ དང་པོ་མ་མཐོང་ཆོག་གི་སེམས་པར་ཤོར་ཏེ་མི་འདུག་གཉིས་པ་མ་འདྲིས་ཆོག་གི་སེམས་ཀྱང་ཡོད་དེ་མི་འདུག་བྲིས་པའི་ཡི་གེ་རྣམས་ཀྱང་ཆུ་དང་ཐིགས་པས་འཇིག་སོང་། མ་བྲིས་སེམས་ཀྱི་རི་མོ་བསུབ་ཀྱང་བསུབ་ཐབས་མི་འདུག་ངོ་མ་རེད་བ། ཡ་གྲོགས་པོ་རྣམ་པ། དེ་ན་མཚམས་འདི་ནས་ང་ཚོས་གླུ་པ་ཡ་དོང་གིས་ལེན་པའི་གློག་བརྙན་གངས་ལྷ་མེ་ཏོག་གི་རྗེས་དྲན་གླུ་དབྱངས་གངས་ལྷ་མེ་ཏོག་ཟེར་བ་འདི་ལ་ཅིག་ཉན་རྒྱུ་ཡིན། གངས་ལྷ་མེ་ཏོག་དྭངས་གཙང་དྲི་མེད་ཀྱི་ངོགས་ནས་གངས་རིའི་ཁྲོད་ན་མཛེས། ཁྱེད་ནི་རྟེན་འབྲེལ་དང་ཤིས་ཚང་། ཉི་འོད་དང་གངས་ཆར་གྱིས་བརླན་ཞིང་། ཆར་རླུང་ཁྲོད་ནས་མཐོ་སྒང་ལ་བརྟེན་གྱི་བཀྲ་ཤིས་སྨོན་འདུན་བསྩལ། གངས་ལྷ་མེ་ཏོག་བཀྲ་ཤིས་པའི་གངས་རྒྱན་མེ་ཏོག་ གངས་ལྷ་མེ་ཏོག་དྭངས་གཙང་དྲི་མེད་ཀྱི་ངོགས་ནས་གངས་རིའི་ཁྲོད་ན་མཛེས། ཁྱེད་ནི་རྟེན་འབྲེལ་དང་ཤིས་ཚང་། ཉི་འོད་དང་གངས་ཆར་གྱིས་བརླན་ཞིང་། ཆར་རླུང་ཁྲོད་ནས་མཐོ་སྒང་ལ་བརྟེན་གྱི་བཀྲ་ཤིས་སྨོན་འདུན་བསྩལ། གངས་ལྷ་མེ་ཏོག་བཀྲ་ཤིས་པའི་གངས་རྒྱན་མེ་ཏོག་ དྲན་དང་འདྲེས་སོང་། དྲན་པ་སྤང་རིའི་ཁྲོད་ནས། ཡུལ་འབྲུག་ལྷང་ལྷང་གྲགས་བྱུང་། ཞེ་གི་སྦྲང་ཆར་བསིལ་མ། ས་ཡི་རྒྱན་དུ་བཞད་དུས། མེ་ཏོག་གི་འཛུམ་ཁྲོད་ནས། གཡུ་སྦྲང་གླུ་ཡིས་ཉིལ་སོང་། ནམ་མཁའི་ལྟད་མོ་སོང་ཡོད། གོ་ས་ཡི་བདེ་སྣང་སོང་ཡོད། ཆུ་མིག་སྦོམ་ནས་སོང་ཡོད། སོང་སོང་ལ། མོང་འབྲུག་རི་བོ་སོང་བ་ཤོག། གངས་རི་རྩྭ་ཐང་ཕ་ས་ཕ་ཡུལ། གཟིགས་མོ་ལྷན་རྒྱས། དེ་རིང་གི་གངས་རི་རྩྭ་ཐང་ལེ་ཚན་ཡོངས་སུ་བཏང་ཚར་སོང་། རྣམ་པ་ཚོས་གསན་གཟིགས་གནང་བར་ཐུགས་རྗེ་ཆེ། རེད། གྲོགས་རྣམ་པ། ད་ལྟ་ང་ཚོས་འཆར་ཤེལ་འོག་ཡོད་པའི་མཚན་ཉིད་ཨང་གྲངས་དེ་བཤེར་འབེབས་བྱས་ན། འདིའི་ཐོག་ནས་གངས་རི་རྩྭ་ཐང་གི་ལེ་ཚན་ཚང་མ་གསན་གཟིགས་གནང་ཐུབ་ལེ་རེད། ཡ། གྲོགས་ལྷན་རྒྱས། དེ་ན་ང་ཚོ་ཐེངས་རྗེས་མའི་གངས་རི་རྩྭ་ཐང་ལེ་ཚན་ནས་སླར་ཡང་མཇལ། ད་ཚང་མ་བདེ་མོ་གྱིས། ཡ། བདེ་མོ་གྱིས།